རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་དེ་རིང་གི་ལས་རིམ་གཙོ་སྐྱོང་བྱེད་མཁན་བསྟན་འཛིན་བདེ་ཆེན་ཡིན། དེང་སང་བོད་ཕྱི་ནང་གཉིས་ལ་སྒོར་གཞས་དེ་དར་ཁྱབ་ཆེན་པོ་འགྲོ་བཞིན་པའི་སྐབས་འདིར། བོད་པའི་གཞོན་སྐྱེས་ཚོ་ཡང་སྒོར་གཞས་དང་བློ་ཐག་ཉེ་པོ་ཆགས་ཡོད་པ་གཟིགས་རྒྱུ་ཡོད། ད་ག་ནང་བཞིན་སྒོར་གཞས་བརྒྱུད་ནས་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་ལ། ང་རང་ཚོའི་གྲོས་ཚོགས་ནང་ལའང་སྒོར་གཞས་དེ་བོད་དོན་འཐབ་རྩོད་མཚོན་མཁན་ཞིག་ལ་དམིགས་བསལ་ངོས་འཛིན་གནང་ཡོད། དེ་རིང་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་ལ་འཛོམས་པ་གཡང་མོ་བཙུགས་ནས་ལོ་3་འཁོར་ཡོད། སྤྱིར་བཏང་འཛོམས་པ་གཡང་མོ་སྒོར་གཞས་ནི་སྒོར་གཞས་ནང་ནས་ཆེ་གྲས་ངོས་འཛིན་བྱེད་ཀྱི་ཡོད། སོང་ཙང་དེ་རིང་གི་ལས་རིམ་འགོ་མ་བཙུགས་སྔོན་ལ་འདས་པའི་ཟླ་བ་ཁ་ཤས་ནང་ལ་ཨ་རི་དང་ཡུ་རོབ་རྒྱལ་ཁབ་གཞན་ནས་ཕེབས་པའི་སྒོར་གཞས་འཁྲབ་མཁན་ཁག་ཅིག་གིས་པེ་རིས་འཛོམས་པ་གཡང་མོ་མཐོང་ཚུལ་ག་འདྲ་བྱུང་ཡོད་མེད་སྐོར་བཀའ་མོལ་གནང་བ་ཞིག་ང་ཚོ་མཉམ་དུ་ལྟའོ། མིང་ལ་ཡང་བསྟན་འཛིན་ཀུན་གསལ་ཟེར་ཡོད། ཨ་ནི་ང་རང་ལོ་27་ཡིན། ཨ་ནི་ད་ལྟ་ང་ས་གནས་ནིའུ་ཡོག་ལ་བསྡད་ཡོད། ངའི་མིང་ལ་ཡོང་དགའ་ཡིན། ང་སྦེལ་ཇམ་ནས་སླེབས་ཡིན། ད་རེས་འདི་ལ་ཐེངས་མ་དང་པོ་ཡིན་པེ་རིས་ལྷག་དཀར་ལ། ཚང་མ་ལྷག་དཀར་བཟང་། ངའི་མིང་ལ་བསྟན་འཛོམས་ཡིན། ངའི་སྐྱེས་ས་དབྱིན་ཡུལ་ལོན་ཌོན་རེད། ཡིན་ནའི་དེང་སང་ང་དབྱིན་ཡུལ་ས་གནས་ཨོག་སི་ཕོར་ལ་བསྡད་ཀྱི་ཡོད། ཨ་ནི་དེ་རིང་ང་ཕ་རིས་ལྷག་དཀར་སྒོར་གཞས་ལ་སླེབས་ཡིན། ངའི་མིང་ལ་བསྟན་འཛིན་དཔལ་མཛེས་ཡིན། ངས་སྦེལ་ཇམ་ནས་སླེབས་རེད། ཨོ་སི་ཊན་ཌི་ལ་བསྡད་ཀྱི་ཡོད། ང་ནམ་རྒྱུན་ལོན་ཌོན་ལྷག་དཀར་དེ་འགྲོ་གི་ཡོད། ད་ལོན་ཌོན་དེ་ཀོམ་པེར་བྱས་ན་ནི་དེ་ལ་ན་གཞོན་དཔེ་མང་པོ་སླེབས་ཀྱི་འདུག་ཊིན་ཨེ་ཇར་དང་སྤུ་གུ་ཆུང་ཆུང་དཔེ་མང་པོ་སླེབས་ནས་ཁོང་ཚང་མ་བོད་ཆས་གྱོན་ཞབས་བྲོ་འཁྲབ་སྒོར་གཞས་ཚང་མ་ཤེས་ནས་ཨ་ནི་དེ་དཔེ་ཡག་པོ་འདུག་བསམས། ལོ་གཞོན་གཞོན་མང་པོ་མཐོང་ཡོང་དུས་སོ་སོའི་ཚོར་བ་སྐྱིད་པོ་འདུག་ཨ་ནི་ང་རང་ཚོ་བོད་པའི་གི་རིག་གཞུང་དང་ག་རེ་ཡིན་ནའི་སྲུང་སྐྱོབ་ཡག་པོ་བྱེད་ཀྱི་འདུག་ཨ་ནི་ང་རང་ད་གཞས་འཁྲབ་པར་འགྲོ་འདོད་མི་འདུག་ཁོ་རང་ཚོ་བོད་སྐད་ཡག་པོ་ཞིག་སྐྱོན་གནང་གི་འདུག་ཨ་ནི་ང་རང་འདི་མཐོང་ཡོང་དུས་སེམས་ལ་དགའ་བོ་ཞིག་བྱུང་སོང་། ད་ལྟ་པེ་རིས་འདི་ད་ལྟ་ཕྱི་ནང་ག་ལབ་རེད། བོད་ཀྱི་ཕྱི་ལོགས་ལ་ད་སྒོར་གཞས་ཆེ་ཤོས་ཀྱི་གྲས་ཅིག་རེད་བ། ཨ་ནི་ད་ལྟ་ཆེ་ཆུང་མ་ལྟོས་པ་ཆུང་ཆུང་དེ་ཚོ་ཡིན་ཚེ་གཞས་ཀྱི་རྡོག་བྲོ་དང་དེ་ཚང་མ་དཔེ་མཐོན་པོ་འཁྲབ་ཐུབ་འདུག་བྱས་ཙང་ངས་འདི་དཔེ་ག་ལབ་རེད། ཚགས་ཚུད་པོ་འགྲོ་དཔེ་ཡག་པོ་མཐོང་སོང་། དེ་པ་རིས་ལ་མི་མང་པོ་འཁྲབ་མཁན་ཡག་པོ་དང་སྤུ་གུ་ཆུང་བ་དེ་ཚོ་ཡང་ཡག་པོ་འཁྲབ་ཀྱི་འདུག་ཨ་ནི་ཆུང་ཆུང་ལོ་7་8་6་ཨ་ནི་ཡག་པོ་འཁྲབ་ཀྱི་འདུག་ཨ་ནི་ཧང་སངས། གོང་དུ་ཁོ་རང་ཚོས་བསྔགས་བརྗོད་བཏང་བ་ནང་བཞིན་ང་དེ་རིང་སྒོར་གཞས་འཁྲབ་ས་ལ་འགྲོ་ནས་སྒོར་གཞས་འཁྲབ་མཁན་ཁག་ཅིག་ལ་བཅར་འདྲི་ཞུ་ཡ་ཡིན། རྣམ་པ་ཚོ་ང་མཉམ་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ཁྱེད་རང་སོ་སོའི་ངོ་སྤྲོད་གནང་རོགས་གནང་། ངའི་མིང་ལ་བསྟན་འཛིན་ཆོས་འཛོམས་ཟེར་གྱི་ཡོད། ཨ་ནི་ང་ལོ་15་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་མིང་ལ་བསྟན་འཛིན་ཆོས་སྒྲོན་ཡིན། ཨ་ནི་ང་ལོ་ད་ལྟ་ལོ་22་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ལྷ་སྐྱིད་ཡིན། ང་ལོ་12་ཡིན། ངའི་མིང་ལ་བསྟན་འཛིན་ནོ་ཕེལ་ཡིན། ནོ་ཕེལ། ང་ལོ་13་ཡིན། ངའི་མིང་ལ་ཤེས་རབ་གྲགས་པ་ཡིན། ང་ལོ་12་ཡིན། ངའི་མིང་སྒྲོལ་མ་ཚེ་རིང་ཡིན། ཨ་ནི་ང་རྒྱ་གར་ནས་སླེབས་པ་ཅིག་ཡིན། ཨ་ནི་ང་རྒྱ་གར་ལ་མཐོ་སློབ་ལོ་4་བྱས་ཡིན། BA། ཨ་ནི་ས་རཱ་མཐོ་སློབ་ལ་བྱས་ཡིན། རིག་གནས་རབ་འབྱམས་པ། འདི་ལ་ཧྥ་རན་སི་ལ་སླེབས་ཡིན། ངའི་མིང་ལ་བསྟན་འཛིན་ཆོས་འཛོམས་ཡིན། ངའི་མིང་ལ་བསྟན་འཛིན་ཆོས་འཛོམས་ཡིན། ངའི་མིང་ལ་བསྟན་འཛིན་བདེ་ཆེན་ལགས་ཡོད། ངའི་མིང་ལ་བསྟན་འཛིན་མཚོ་རྒྱལ་ཡིན། ཨ་ནི་ད་ད་ལྟ་པེ་རིས་ལ་བསྡད་ཀྱི་ཡོད། ངའི་མིང་ལ་སྐལ་བཟང་མེ་ཏོག་རེད། ཨ་ནི་ང་རང་ཆུང་ཆུང་སྐབས་སུ་བོད་ནས་ཨ་ནི་རྒྱ་གར་ལ་སླེབས། མ་སུ་རི་བོད་ཁྱིམ་སློབ་སྦྱོང་བྱས། ཨ་ནི་མཱི་སོར་ལ་མཐོ་སློབ་བྱས། ཨ་ནི་2018་ཀྱི་ལོ་མཇུག་ལ་ཨ་ནི་པེ་རིས་ལ་འབྱོར་བ་ཡིན། ངའི་མིང་ལ་བསྟན་འཛིན་ལྷ་མོ་ཡིན། ང་ལོ་15་ཡིན། ང་སྐྱེས་ས་ཧྥ་རན་སི་ལ་ཡིན། ཨ་ནི་ང་ཕྱི་རྒྱལ་འཛིན་གྲྭ་བརྒྱད་པ་ལ་འགྲོ་གི་ཡོད། ངའི་མིང་ལ་བསམ་གཏན་དབང་མོ་ལབ་ཀྱི་ཡོད། ཨ་ནི་ང་ད་ལྟ་ད་དེ་ཧྥ་རན་སི་ལ་ཡོད་རེད། ཨ་ནི་ད་ལྟ་དེ་ཧྥ་རན་སི་ལ་ཅིག་གི་ལྷག་དཀར་ལ་ཨ་ནི་འཛུལ་ཞུགས་བྱེད་ཀྱི་ཡོད། ངའི་མིང་ལ་བསྟན་འཛིན་རབ་བཟང་ཡིན། ཨ་ནི་ང་ལོ་13་ཡིན། དེ་ལས་ངའི་མིང་ལ་སྒྲོལ་མ་ཡིན། ཨ་ནི་ང་ལོ་18་ཡིན། ཨ་ནི་ང་ད་རིང་དེང་སང་ས་གནས་ཧྥ་རན་སི་ལ་བསྡད་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྒྲོལ་དཀར་ལབ་ཀྱི་ཡོད། ཨ་ནི་ཨ་ཅག་རང་སྒོར་གཞས་འཁྲབ་པ་དེ་འགོ་བཙུགས་ཡས་དེ་ག་དུས་དང་ག་རེ་བྱས་ནས་འགོ་བཙུགས་ཡིན། ང་སྒོར་གཞས་ཐེངས་མ་དང་པོ་པེ་རི་སི་ལ་འགོ་བཙུགས་དུས་ནས་བྱས་ནས་ང་འགོ་བཙུགས་ཡིན། ཨ་ནི་གཙོ་བོ་དེ་གང་ཡིན་ལབ་ན་ད་སོ་སོ་གཙོ་ཆེ་ཤོས་དེ་ སྐྱབས་མགོན་རིན་པོ་ཆེ་ལྷག་དཀར་བཟོ་ཡ་ཆེད་དུ། གཉིས་པ་དེ་སོ་སོ་བོད་ཆས་གོན་སོ་སོ་གཞས་འཁྲབ་སེམས་པ་སྐྱིད་པོ་འདུག་ང་སྒོར་གཞས་2022ནས་འགོ་བཙུགས་ཡིན། ཨ་ནི་ང་ཨ་ད་བར་དུ་འཁྲབ་འདོད། ང་ཆུང་ཆུང་ནས་ང་སྒོར་གཞས་འཁྲབ་དཔེ་དགའ་བོ་ཡོད། ད་ཨ་ད་ཡང་སྒོར་གཞས་འཁྲབ་ཡ་དང་དཔེ་དགའ་བོ་ཡོད། སྒོར་གཞས་ད་འཁྲབ་ཡ་དེ་ག་དུས་སུ་འགོ་བཙུགས་ལབ་ན། ན་ནིང་ན་ནིང་འགྲོ་འགོ་བཙུགས་རེད། ད་ཕལ་ཆེར་ལོ་གཅིག་ཙམ་འགྲོ་གི་ཡོད་རེད་ཡ། ཨ་ནི་འཁྲབ་དགོས་རྒྱུ་མཚན་དེ་ག་ལབ་ན་ད་སོ་སོ་འཁྲབ་ན་སོ་སོ་ག་ལབ་རེད་སྐྱིད་པོ་འདུག་ཨ་ནི་སོ་སོ་གཞས་ནང་ལ་འཁྲབ་ཨ་ནི་སོ་སོ་ཕྱུ་པ་འདྲ་བོ་གྱོན་སོ་སོ་ང་ཚོ་ད་ག་འདྲ་ཟེར་ལབ་རེད། སོ་སོ་སེམས་ཁམས་ཀྱི་ལུས་འདི་བཏང་ཡིན་ན་འདྲ་ད་སོ་སོ་ག་ལབ་རེད་སེམས་པ་གི་ད་ག་ལབ་གཞས་འཁྲབ་དུས་ཙམ་པ་སྣང་བ་སྐྱིད་པོ་བྱས་ཨ་ནི་དམིགས་བསལ་ང་ཚོ་ད་ད་ལྟ་དམིགས་བསལ་ང་རང་ཚོ་གི་གཞུང་གི་ཕྱུ་པ་དང་དེ་འདྲས་ཀྱི་སྒང་ལ་ད་དོ་སྣང་ཆེན་པོ་སླེབས་འདུག་ད་འོ་འདི་ཕྱིན་ད་གཙོ་བོ་དེ་སོ་སོ་སྐྱིད་པོ་འདུག་ར། ང་སྒོར་གཞས་དང་པོ་འགོ་བཙུགས་ཐོག་ཏུ་ཨ་མ་ལགས་མཉམ་དུ་སླེབས་ཡིན་ར། ཨ་ནི་ཨ་མ་ལགས་སྒོར་གཞས་འཁྲབ་དགོས་ཡོད་ར། ཨ་ནི་ང་མཉམ་དུ་འཁྲབ་ཡིན། སྒོར་གཞས་ན་ནིང་ལོ་འགོ་བཙུགས་ཡིན། ཨ་ནི་སྒོར་གཞས་ག་ཅི་ནས་འགོ་བཙུགས་ཡིན་ཟེར་ན་ད་ང་ཆུང་ཆུང་སྐབས་སུ་སྒོར་གཞས་དགའ་བོ་ཡོད། འོན་ཏེ་སྒོར་གཞས་ད་གཞས་འདྲ་བོ་ད་དགའ་བོ་ཡོད། ཨ་ནི་ང་སྒོར་གཞས་ལ་དབྱིངས་སླེབས་སོང་། འོན་ཏེ་ཨ་ནི་ང་སྒོར་གཞས་འཁྲབ་ཡོད་རེད། ད་ང་སྔོན་མ་ཆུང་ཆུང་ནས་ད་གཞས་ལ་དཔེ་དགའ་བོ་ཡོད་ར། ཨ་ནི་དམིགས་བསལ་གྱི་སློབ་གྲྭ་སྐབས་ལ་སློབ་གྲྭ་གི་ནང་ལོགས་ལ་ད་ཟློས་གར་དང་ད་མང་པོ་བྱས་ཡོད་ར། འཁྲབ་སྟོན་འདི་ནས་ལ་ད་ག་དུས་ན་འཛུལ་ཞུགས་བྱེད་དེ་ངས་བྱེད་འདི་ལ་ད་སྔོན་མ་ཆུང་ཆུང་ནས་དགའ་བོ་ཡོད། ང་གཉིས་འགྲོ་ལ་ན་ད་ང་ཚོ་ད་དེ་ལས་ཧྥ་རན་སི་ནས་ད་ཧྥ་རན་སི་ནས་ཁ་ར་ཧྥ་རན་སི་ལ་ཡུ་རོབ་ནང་མཐོང་ས་ཡ་སྒོར་གཞས་འཁྲབ་གི་ཡིན་པའི་མང་མཐོང་ས། ཁ་ར་བོད་ལ་འཁྲབ་གི་ཡིན་པའི་མང་མཐོང་ས། ད་འོ་དེ་མང་པོ་ད་ཞིག་རེད། དེ་ལ་ད་ནི་ང་ཚོ་གཞས་འཁྲབ་ཡ་འགྲོ་སྒོར་གཞས་འཁྲབ་ཡ་འགྲོ་དགའ་པོ་འགྲོ་ལེ་སོ། སྔོན་མ་ནས་གཞས་འཁྲབ་དགའ་བོ་ཡོད། ཨ་ནི་སྒོར་གཞས་ཡང་ད་ཞིག་ར་ནི་དབྱིངས་ལེ་སོ། ངོ་ཤེས་འཁྲབ་ཡ། སྒོར་གཞས་ང་ལོ་གསུམ་བཞི་སྐབས་སྐོར་ལ་ང་འཁྲབ་ཡ་འགོ་བཙུགས་ཡིན་པ། དེ་ནས་ག་རེ་བྱས་ན་ལབ་ན་ང་སྤྱིར་བཏང་བོད་པ་གི་རིག་གཞུང་ལ་དགའ་བོ་ཡོད། ད་གཞས་འཁྲབ་ཡ་དང་ཚང་མ། ཨ་ནི་ཁྱེད་རང་སྒོར་གཞས་འཁྲབ་ཡ་དེ་ག་དུས་འགོ་བཙུགས་ཡིན་ནི་ག་རེ་བྱས་ནས་འགོ་བཙུགས་ཡིན་པ། ད་སྒོར་གཞས་དེ་ང་དང་པོ་དང་པོ་འགོ་བཙུགས་ཡ་དེ་རང་མཉམ་དུ་ཡིན་ར། ང་མཉམ་དུ་འགོ་བཙུགས་རྒྱུ་འགྲོ་རེད་ར། ཨ་ནི་གཞས་འཁྲབ་ཡ་ལ་དགའ་བོ་ཡོད་ཡ། ང་མ་གཞི་ནས་བོད་གཞས་འགྲོ་དང་གཞས་ཨ་འདྲ་ཉན་དགའ་བོ་ཡོད་ཡ། ཨ་ནི་དེ་ཆེད་དུ་གཞས་སྒོར་གཞས་འཁྲབ་ག་ད་ལས་ཡིན་པ་ར། ང་སྒོར་གཞས་འགོ་ཚུགས་ཡ་དེ་ལོ་གཅིག་འགྲོ་སོང་། ཨ་ནི་ང་དངོས་གནས་བཤད་ན་དང་པོ་ངའི་ཨ་མ་གིས་ཤུགས་བརྒྱབ་ནས་ང་ག་རེ་ཆུ་སྒང་དྲུག་ཚོགས་པ་ལ་ཐོ་རྒྱག་ས་ར། ཨ་ནི་རྗེས་ནས་ང་སྒོར་གཞས་ཡོད་པ་ཧ་གོ་ས་གཟའ་ལྷག་པ་རྟག་པར། ཨ་ནི་རྗེས་ནས་ང་སྒོར་གཞས་ལ་དབྱིངས་སླེབས་སོང་། སྤྱིར་བཏང་ང་ཆུང་དུས་ནས་བོད་གཞས་འཁྲབ་ཡ་དགའ་བོ་ཞེ་དྲག་ཡོད། ཨ་ནི་ཕྱིས་སུ་ང་ཚོ་འདི་ཆགས་སོང་། ན་ཚ་སླེབས་ནས་ལོག་ཌའུན་ཆགས་སོང་། ཨ་ནི་དེ་སྐབས་སུ་ང་ཚོ་རྒྱ་མི་གི་དྲ་རྒྱ་སྒང་ལ་བོད་ལ་མི་འདི་ཚོ་གི་སྒོར་གཞས་འཁྲབ་ཡ་རོ་འདི་ད་དེ་ཤག་ཨ་ནི་ང་རང་ཡང་དྲ་ཐོག་ནས་གཞས་འཁྲབ་ཡ་རོ་འདི་རོ་ཅིག་ད་དབྱིངས་རོ་ཅིག་ཡ། ཨ་འདི་རོ་བྱས། ཨ་ནི་ད་ས་ཆ་གཞན་པ་ཡོད་དུས་སོང་ང་ཚོ་དེ་ལ་འདི་ཡོད་ན་འགྲོ་ཡག་པོ་འདུག་བསམ་བསམ་བློ་ཡ་ད་མང་པོ་སླེབས་སོང་། ཡིན་ནའི་ད་དེ་དུས་བར་དུ་ལ་ནི་འགོ་རྩོམ་གྱི་རོ་དམིགས་བསལ་བྱུང་ཡོད་མ་རེད། ང་སྒོར་གཞས་འཁྲབ་པ་ད་ལོ་ལོ་འགོ་ཚུགས་ཡིན་ད་ར། ཨ་ནི་སྒོར་གཞས་ག་ཅི་འགོ་ཚུགས་ཀྱི་ན་ད་ཨ་མ་ཡི་ག་རེ། ཨ་མ་ཡི་སྒོར་གཞས་འཁྲབ་པ་རྒྱུ་རེད་ལ་ད་ཉི་མ་ར། ཨ་ནི་ངོ་ཤེས་འགྲོ་ཤེས་མ་དེ་ཞིག་ཨ་ནི་ང་སྒོར་གཞས་འཁྲབ་ལོ་བཞི་ལས་སྔོན་ལ་འཁྲབ་ཀྱི་ཡོད། ང་སྒོར་གཞས་འཁྲབ་འགོ་ཚུགས། ང་སྔོན་མ་ང་ཞིག་ཨ་ཕ་དང་མི་རོགས་མཉམ་དུ་འཁྲབ་མཐོང་ཡོད། ང་ཅི་ནས་ང་འཁྲབ་འགོ་ཚུགས། ང་དང་པོ་དེ་ཧྥ་རན་སི་སླེབས་དུས་ང་ཚོ་ལོ་གསར་དང་དུས་ཆེན་པ་ཞིག་འཁྲབ་ཀྱི་མི་འདུག་ཨ་ནི་དེ་འཛོམས་པ་ཡང་འགོ་བཙུགས་ཚུལ་ནས་འགོ་བཙུགས་ནས་ང་སྒོར་གཞས་ལ་སླེབས། སྒོར་གཞས་འཁྲབ་དེ་ཡང་ང་ད་ངའི་པཱ་ལགས་དང་ཨ་ནི་ཨ་མ་ཨ་ཅག་དེ་ཚོ་གཞས་ལ་དགའ་བོ་ཡོད་ར། དེ་ནང་ཡོད་ར། ཨ་ནི་གཅིག་ག་ན་ས་རཱ་མཐོ་སློབ་ལ་ཨ་ནི་འཛུལ་ནས་བྱས་ར། ཨ་ནི་ང་ཚོ་ཉིན་ལྟར་རེ་བཞིན་གཟའ་ལྷག་པ་ལ་ཆུ་ཚོད་6པ་ནས་7པ་བར་དུ་ཨ་ནི་ཞལ་འདོན་སྐྱོར་ཡ་དང་དེའི་རྗེས་ལ་ཨ་ནི་ང་ཚོ་སྒོར་གཞས་ཚོགས་པ་ར། སྒོར་གཞས་ཁ་ཅིག་ཚོགས་ལ་ན་ང་ཚོ་ཡ་རིག་གཞུང་དང་རིག་གཞུང་ཉམས་པ་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཆེད་དུ་ར། ཨ་ནི་ཁ་ཅིག་རིག་གཞུང་ཡང་ང་གཞས་འཁྲབ་ཡ་གཅིག་པོ་མཐོང་གི་མི་འདུག་ར། ད་ང་ཚོ་ཡ་གཞས་བཏང་ཡ་དང་ཨ་ནི་ལོ་རྒྱུས་དང་སྙན་ངག་དང་ག་རེ་ནས་ད་ང་ཚོ་རིག་གཞུང་ལ་འོ་རེད། ད་དེང་སང་ཆ་བཞག་ན་ང་ཚོ་ཡ་རེད། ད་རིག་གཞུང་འདི་ག་ཅི་ནས་འཕེལ་རྒྱས་བཏང་དགོས་ལབ་ན་ང་ཚོ་རྒྱལ་ཁབ་གཞན་པ་ཡི་ཧ་གོ་མ་རེད། ད་ས་ཆ་གཞན་པ་ལ་ང་ཚོ་ད་བོད་ལ་ནི་ག་འདྲས་ཅིག་ལབ་དགོས་ལབ་ན་ང་ཚོ་ཧ་ངོས་འཛིན་བྱེད་ཐུབ་མ་རེད། འོ་འདི་བྱས་ཙང་ང་ཚོ་ཡ་ར་རིག་གཞུང་འདི་ག་འདྲས་སྤེལ་དགོས་རེད། གཞས་ཐོག་ནས་སྤེལ་དགོས་རེད། ཨ་ནི་རྩོམ་སྙན་ངག་ལོ་རྒྱུས་ག་རེ་ཐོག་ནས་སྤེལ་དགོས་ན་འོ་འདི་གལ་ཆེན་པོ་ཅིག་ཆགས་ཡོད། ཨ་ནི་ད་ཨ་ཅག་གིས་སྒོར་གཞས་འཁྲབ་མཁན་དགའ་ཤོས་རོ་ཇོ་ར་མིག་དཔེ་ལྟ་ས་རོ་གཙོ་བོ་དེ་སུ་ཆགས་ཡོད། གཙོ་བོ་འགྲོ་ང་ལ་མེད་ར། ཚང་མ་ཡ་ཡག་པོ་འཁྲབ་ཡོད་ར། ཨ་ནི་ང་ཚོ་ད་ས་རཱ་ལ་ཡང་ང་ཚོ་འདི་ཡོད་རེད། ག་རེ་ད་བོད་ནས་སླེབས་མཁན་མང་པོ་ཡོད་རེད་ཡ། ཨ་ནི་འོན་ཏེ་ཁོང་ཚོ་ལ་ད་ཨ་ནི་གཙོ་བོ་ད་ང་ཚོ་ད་བརྙན་ཐུང་རེད་ར། བོད་ནང་དར་རྒྱུ་གཞས་དང་ཨ་ནི་བརྙན་ཐུང་ད་ནི་ར། ཨ་ནི་ང་ཚོ་ནང་ལ་ད་གུང་སེང་སྐབས་ལ་ཡིན་འགྲོ་སྦྱང་གི་ར། ཧྥ་རན་སི་ལ་ད་ཡག་པོ་ཡོད་འཁྲབ་ཡོད་འདུག་ཚང་མ། ཨ་ནི་ཨ་ཅག་གི་སྒོར་གཞས་དགའ་ཤོས་རོ་ཇོ་རོ་འདི་ག་རེ། སྒོར་གཞས་དགའ་ཤོས་ལ་ནི་མེད་ར། ཡིན་ན་ཡང་བོད་ལ་འགྲོ་ལ་སྙན་པོ་འདུག་ར། ཁ་ཅིག་ནི་ བོད་ལ་འགྲོ་ལབ་ན་ང་ཚོ་ལ་བརྡ་ཅིག་བཏང་གི་འདུག་ད་ང་ཚོ་ད་ཇེ་མ་འོངས་པ་ང་ཚོ་ཡ་རིག་གཞུང་འདི་འཕེལ་རྒྱས་བཏང་ན་ང་ཚོ་བོད་ལ་འགྲོ་དགོས་རེད་ལབ་ནས་ཡ་ང་ཚོ་བརྡ་ཅིག་བཏང་གི་འདུག་འོ་དེ་སྙིང་རྗེ་པོ་མཐོང་གི་འདུག་མང་ཆེ་རང་ཅིག་ལྟོས་ཡོད། རང་འཁྲབ་ཡ་ཡ་ཡོད་ཡག་པོ་འཁྲབ་འདུག་ཡ། ཨ་ནི་བོད་ལ་འགྲོ་ཡིན་ན་ང་ཨ་ཅག་དབྱངས་ཅན་ཡོད་ང་ཚོ། འོ་དེ་མོ་སྐད་གྲགས་འདུག་ཨ་ནི་མོ་གཞས་ཡག་པོ་འཁྲབ་ཡོད་ད། ཨ་ནི་དེ་ཆེད་དུ་མོ་གི་འཁྲབ་སྟངས་དེ་ཚོ་སྙིང་རྗེ་མོ་མཐོང་གི་འདུག་ཡ། ཨ་ནི་ཧྥ་རན་སི་ལ་འགྲོ་ཡིན་ན་རང་འགྲོ་དང་ཨ་ནི་ཨ་དེ་ཚོ་ཁོང་ཚོ་ལྟོས་ཡོད་ཡ། ཨ་ནི་ཅོ་གྲྭ་པ་དང་ཚང་མ་ལྟོས་ཡོད། མང་ཆེ་བ་བོད་ནས་གཞས་འཁྲབ་ཀྱི་འདུག་ད་ལྟ་ཡི་ར། ཡིན་ཡང་དེ་ལ་ཚང་མ་ཡག་པོ་འདུག་པེ་རིས་ནང་ལོགས་བོད་ཆུང་བ་ཡིན་ན་ཆེ་ཡིན་ན་ཚང་མ་ཡག་པོ་འཁྲབ་ཀྱི་འདུག་ད་གལ་ཆེ་ཤོས་མོ་རང་རེད། ཨ་ནི་གཙོ་བོ་ནང་གི་གཙོ་བོ་གཅིག་ང་རྒན་ལགས་ཡིན། ག་རེ་ཟེར་ན་ང་ཚོ་ཐེངས་མ་དང་པོ་སླེབས་དུས་རྒན་ལགས་ཀྱིས་རྐང་པ་གཡུག་སྟངས་ནས་བྱས་ནས་གཅིག་གཉིས་ནས་བྱས་ནས་བསླབས་སོང་ར། ང་ཚོ་ཚིག་དེ་ཉན་མ་ཤེས་དུས་གཞས་དེ་འཁྲབ་ཤེས་ཀྱི་མི་འདུག་ཨ་ནི་རྒན་ལགས་ཁོ་རང་རྐང་པ་ཕར་གཡུག་ཚུར་གཡུག་ཨ་ཅག་འདི་འདྲ་བྱེད་འདི་འདྲ་བྱེད་ལབ་དུས་དཔེ་ཕན་ཐོགས་སོང་། ཨ་ནི་ང་རང་སེམས་ནང་ནས་དགའ་ཤོས་མོ་རང་ཡིན། གཞས་ཡག་ཤོས་འཁྲབ་མཁན། ཨ་ནི་སྒོར་གཞས་དགའ་ཤོས་ག་རེ་ཡིན། སྒོར་གཞས་དགའ་ཤོས་དེ་གང་གོ་ཡིན་ལབ་ན། ག་འདྲ་ལོ་ད། དགའ་ཤོས་དེ་འདི་ཡིན། མགོ་གཡུག་ཡ་ཅིག་ཡོད་འོ་འདི། ངའི་ཨ་ཅག་རང་ད་སྒོར་གཞས་འཁྲབ་མཁན་དགའ་ཤོས་འདྲ་བོ་དང་མིག་དཔེ་ལྟ་ས་གཙོ་བོ་ཅིག་འདྲ་བོ་དེ་སུ་ཆགས་ཡོད། ད་ང་དངོས་གནས་བྱས་ན་ང་སྔོན་མ་དང་ཤོས་བོད་ནས་མཐོང་སོང་། ད་ཁོ་རང་གི་མཚན་ང་ཤེས་ཀྱི་མེད་ལ། ཨ་མ་ཞིག་དང་བུ་མོ་ཞིག་མཐོང་སོང་། ཨ་ནི་ད་ཁོ་རང་གཉིས་ཀྱི་གཞས་འཁྲབ་སྟངས་འདི་ཚོ་དཔེ་ཡག་པོ་འདུག་ར། ཨ་ནི་ཕྱིས་སུ་དེང་སང་བོད་ལ་བྲོ་ར་ཁྲ་མོ་ལབ་ནས་འཕྲིན་ཐུང་གི་གཞོན་སྐྱེས་ཀྱི་ད་ཁོང་ཚོ་འདྲ་ཚོགས་པ་ཞིག་དང་། འདི་ནང་ལ་ཡང་གཞས་འདི་ཚོ་ད་ཡག་པོ་འདྲ་མཐོང་སོང་ད། ད་ང་དམིགས་བསལ་ལ་འདྲ་སྟོན་མེད་ཡིན་ནའི་ད་ཁོང་ཚོ་མང་ཆེ་ཡག་པོ་འཁྲབ་ཀྱི་འདུག་ར། མིག་དཔེ་ལྟ་ས་ད་ད་ལྟ་ང་གི་བོད་ནང་ནས་བཤད་ན་ང་ད་ལྟ་དེ་བྲོ་ར་ཁྲ་མོ་ནང་ལོགས་ནས་ང་ཚོ་རྒན་དབྱངས་སྐྱིད་ལགས་ཧ་གོ་ར། དེ་བྱས་ཨ་ནི་ད་ལྟ་སྒོར་གཞས་ཀྱི་རྒྱལ་མོ་ཆེས་སྐད་གྲགས་ཆེ་བའི་གི་ཨ་ནི་ང་ཚོ་གི་བདེ་སྐྱིད་དབང་མོ་བྱས། ཨ་ནི་བཙན་བྱོལ་དང་ད་ལྟ་ད་ཕྱི་རྒྱལ་ཁབ་སྒང་ལ་བཞག་ན་ཨ་ནི་བྲོ་ར་ཁྲོད་སྒོར་གཞས་འཁྲབ་མཁན་བསོད་ནམས་ཆོས་སྐྱིད་ལགས་ཡིན། ང་སྒོར་གཞས་འཁྲབ་མཁན་དགའ་ཤོས་ཨ་ཅག་མ་རི་ཀོ། ཨ་ཅག་མ་རི་ཀོ་འཁྲབ་སྟངས་དང་གཟུགས་པོ་འཁྱེར་སྟངས་དཔེ་ཡག་པོ་མཐོང་འདུག་ཨ་ནི་ང་གཞས་སྦྱང་དུས་ཨ་ཅག་མ་རི་ཀོ་ལ་དམིགས་བསལ་ལྟ་གི་ཡོད། བོད་ལ་གཞས་འཁྲབ་མཁན་དབྱངས་སྐྱིད་ལགས་ཤིག་འོང་དེ་ནི་ང་མོ་ལ་ལྟ་ནས་ང་གཞས་འཁྲབ་འགོ་བཙུགས་ཡིན་པ་སྒོར་གཞས་དང་ཚང་མ། ང་རང་སྒོར་གཞས་མིག་དཔེ་ལྟ་ས་ང་རང་ཨ་མ་ལགས་ཡིན། བོད་ནང་ལ་ད་སྒྲོལ་མ་མི་དགའ་ས་ནོར་བུ་སྒྲོལ་མ་ལགས་ཤག་མཐོང་ཞིག་ད་མོ་ལ་ལྟ་ནས་ང་ད་མོ་འཁྲབ་སྟངས་ལྟ་ར་འདི་ང་མོ་འཁྲབ་སྟངས་ད་གཟུགས་པོ་ད་དུག་ལོག་གི་ནང་འདི་ཚོ་ཡང་ང་སྣང་བའི་ཐོག་མོ་ལྟ་ར་ཡ་དེ་འདྲ་ཞིག་ང་ལ་ད་ཁ་ར་བུ་མོ་དེ་མིང་ད་ཤེས་མེད། བུ་མོ་གཟུགས་པོ་རིང་པོ་ཞིག་འདུག་སྐམ་པོ་རིང་པོ་ཞིག་འདུག་ར། འོན་ཏེ་མོ་འཁྲབ་སྟངས་ནི་སྙིང་རྗེ་པོ་མཐོང་། ཅེས་མིག་དཔེ་ལྟ་ས་དེ་བོད་ལ་ཨ་ཅག་ཅིག་ཡོད་རེད། འོན་ཏེ་ཨ་ཅག་མིང་ལ་བསྟན་འཛིན་དབྱངས་སྐྱིད་རེད་བསམ་སོང་། ཨ་ཅག་བསྟན་འཛིན་དབྱངས་སྐྱིད་ལགས་ཆུང་ཆུང་སྐབས་སུ་ནས་ལྟ་ལྟ། ཨ་ནི་ལྟ་ལྟ་ནས་ཨ་ནི་ང་སྒོར་གཞས་ཤེས་སོང་། ངའི་སྒོར་གཞས་འཁྲབ་མཁན་དགའ་ཤོས་བོད་ལ་ཡོད་རེད། དེ་ཡོང་རྗེས་རེད། ཡོང་རྗེས། ང་མོ་གཞས་འཁྲབ་ཡ་དེ་ཚོ་ལ་ཡོད་ན་འགྲོ། ཨ་ནི་ཁྱེད་རང་གི་སྒོར་གཞས་དགའ་ཤོས་ཅིག་རེད། འོ་དེ་ག་རེ། ངའི་སྒོར་གཞས་དགའ་ཤོས་ལྷ་མོ་ལྷ་མོ་རེད། ད་ང་ལ་སྤྱིར་བཏང་གཞས་ཚང་མ་དཔེ་དགའ་བོ་ཡོད། ང་དྲང་པོ་བཤད་ན། ད་དམིགས་བསལ་གྱི་ད་ལྟ་དང་ཤོས་གཞས་ཤིག་ད་རེད། ད་ལྟ་ང་ཚོ་སྒོར་གཞས་ད་ཕལ་ཆེར་ད་ལྟ་ཀོ་བིད་ཀྱི་ཕྱིས་སུ་ད་ལྟ་ཕེབས་ཤོག་ཕེབས་ཤོག་ལབ་ཡ་ཤོག་ད་འདི་གཞས་འདི་ངས་ད་སྒོར་གཞས་ནང་ནས་ད་དང་ཤོས་བྱས། ཨ་ནི་ང་རང་དཔེ་དགའ་བོ་ཆགས་སོང་། ད་འདི་ལ་གཞན་པ་སྤྱིར་བཏང་གི་སྒོར་གཞས་ད་མང་པོ་ཡོད་ར། ད་འདི་དགའ་བོ་དགའ་ཤོས་འདྲ་བོ་ཞིག་དང་ཤོས་ད་རེད་འདི། ཕྱི་ལ་ཁྲོམ་ཁྲོམ་ཁ་ནོ་ཁ་ཁ་འདི་ཤེས་ནི་མི་ཤེས་ཡང་འདི་ཤེས་ཅི་འདི་ང་ཤེས་དགའ་ཤོས་དེ་རང་ཡིན། ཨ་ནི་སྒོར་གཞས་དེ་ཡ་ཅག་རང་ལ་ག་རེ་མཚོན་གྱི་ཡོད། སྒོར་གཞས་དེ་ར་རྣ་བ་ལ་སྙན་པོ་ཆགས་ས། ཨ་ནི་གཞས་འཁྲབ་པའི་སྐབས་ལ་ཡ་ད་གཞས་ཚིག་དེ་ཚོ་ང་གཞས་བཏང་བའི་སྐབས་ལ་གཞས་ཚིག་དེ་སྙན་པོ་བྱུང་གི་འདུག་ར། ཨ་ནི་གཞས་ལ་དོ་སྣང་ཡང་ཡོད། སྒོར་གཞས་ལབ་ཡ་དེ་ང་ཚོ་གལ་སྲིད་ང་ཚོ་མི་གཅིག་སྒོར་གཞས་འཁྲབ་ཀྱི་མཐོང་ན་ཨ་ནི་ང་ཚོ་བོད་པ་ཡིན་པ་ཧ་གོ་གི་འདུག་ཨ། འོན་ཀྱང་ང་རང་ངོས་ནས་ཡིན་ན་ང་རང་སྒོར་གཞས་འཁྲབ་ན་ང་རང་བོད་པ་ཡིན་པ་ང་སྤོབས་པ་སྐྱེ་གི་འདུག་སྒོར་གཞས་ལབ་ཡ་དེ་ད་ལྟ་ལྷག་དཀར་ལབ་ཡ་ད་ལྟ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གི་བླ་གཟའ་འདྲ་བོ་ཆགས་བསྡད་ཡོད་ར། ཨ་ནི་འོ་དེ་ཡིན་དུས་སྐབས་སུ་ཨ་ནི་ང་ཚོ་གི་འདི་ཨ་ནི་ད་ལྟ་ད་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ན་འདྲ་རྒྱ་གར་ཡིན་ན་ཚང་མ་ང་ཚོ་སྲུང་བརྩི་ཞུ་བསྡད་ཡོད་ར། ཨ་ནི་འོ་དེ་སྐབས་སུ་ལ་ད་ང་ཚོ་སོ་སོའི་བྱ་བ་བཟང་པོ་བྱེད་ཡ་ཡིན་ན་འདྲ། ཨ་ནི་ད་ནང་བཞིན་གྱི་སོ་སོ་གི་ཇ་ཆེན་པོ་བྱེད་ཡ་ཡིན་ན་འདྲ། སོ་སོ་མི་ལ་སྦྱིན་པ་འདྲ་བོ་བཏང་སོ་སོ་སེམས་པ་བཟང་པོ་བྱེད་ཡ་ཡིན་ན་འདྲ། ཡང་ན་སོ་བོད་ཀྱི་རྩ་དོན་ཐོག་ལ་སོ་སོ་ལས་ཀ་བྱེད་པ་ཡིན་ན་འདྲ། ད་ནང་བཞིན་སོ་སོ་གི་སྐད་ཡིག་སྒང་ལ་ཤུགས་རྒྱག་ཡ་ཡིན་ན་འདྲ། ཨ་ནི་སོ་སོ་རིག་གཞུང་གི་ང་ཚོ་གི་ད་སོ་སོ་གི་རྒྱན་ཆ་དང་སོ་སོ་ང་རང་ཚོ་གི་ཨ་ནི་ད་དུག་ལོག་ལབ་དགོས་ར། ད་མཆོད་པ་དང་དེ་ཚོ་ཡང་སེ་གྱོན་ཡ་འདྲ་བོ་དང་ཅིག་དམིགས་བསལ་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་ར། ཨ་ནི་འོ་དེ་ད་དེ་ཉིན་མོ་དེ་སོ་སོ་གི་བོད་ཀྱི་རྩ་དོན་ཐོག་ལ་ཕྱོགས་ག་བ་ནས་བྱས་ནས་འགྲིག་གི་རེད་བསམ་གི། ད་སྒོར་གཞས་དེ་ང་རིག་གཞུང་མཚོན་གྱི་ཡོད། ག་རེ་ཟེར་ན་ད་ང་ཚོ་སྒོར་གཞས་འཁྲབ། ཕྱུ་པ་གྱོན། ཨ་ནི་སྒོར་གཞས་གཞས་ཉན། ཨ་ནི་གཞས་ཉན་དུས་ང་ཚོ་བོད་གཞས་དང་ཁ་ནས་བཏང་། སྒོར་གཞས་ལབ་ན་ང་ཚོ་བོད་མི་གི་རིག་གཞུང་རེད། ངེད་ཀྱི་རིག་གཞུང་རེད། ཨ་ནི་ང་བོད་གཞས་འཁྲབ་དུས་ང་དཔེ་སྐྱིད་པོ་འདུག་ད་སྒོར་གཞས་དེ་ད་སྤྱིར་བཏང་ད་ཨིན་ཇི་ནང་ཞུས་པ་ཡིན་ན་ང་རང་གི་ཧོ་བི་འདྲ་བོ་རེད་རོ། ད་གཞས་ལ་དགའ་བོ་ཡོད་རོ། ཨ་ནི་གཉིས་པ་དེ་ལ་ད་སྒོར་གཞས་ད་དམིགས་བསལ་གྱི་ད་ལྟ་ང་ཚོ་ཕྱི་རྒྱལ་ལུང་པ་ལ་ཡོད་དུས་ཙམ་པ་ལ། སྤྱི་ཡོངས་ཀྱི་ཆ་ནས་ངས་འདུག་སེ་ལྟ་དུས་ཙམ་པ་ལ་ང་ཚོ་ད་མི་ཚང་མ་བྲེལ་བ་ཚ་བོ་རེད་བ། ཨ་ནི་དམིགས་བསལ་གྱི་ད་ང་ཚོ་འདི་བ་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡོད་དུས་རེད་བ། ཡ་འདི་ཚོ་ལ་ངས་གོ་སྐབས་ཡག་པོ་ཞིག་མཐོང་གི་འདུག་ག་ཅི་ལབ་ན་འཛོམས་ཡ་དཀོན་པོ་ཡོད་བ། སྔོན་མ་དུས་ཚོད་གཅིག་ལ་ནི་ད་དཔེ་ཆ་བཞག་ན་ཧྥ་རན་སི་འདྲ་བོ་ཅིག་ཆ་བཞག་པ་ཡིན་ན། འཁྲུངས་སྐར་བྱས་ལོ་གསར་བྱས་ཨ་ནི་ཞི་བའི་གཟེངས་རྟགས་ལ་མ་གཏོགས་འཛོམས་ཡ་ཡོད་མ་རེད་ད། ད་ཕྱིས་སུ་སྒོར་གཞས་དར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་མང་པོ་འཛོམས་ཡ་གི་གོ་སྐབས་མང་པོ་ཞིག་དང་དེ་ཡིན་ཙང་ཨ་ནི་གཅིག་བོད་རིགས་ཀྱི་གཞོན་སྐྱེས་ནང་ལོགས་ལ་གཅིག་ངོ་སྤྲོད་ཡོང་ཡ་དང་ད་དེ་འདྲའི་ད་རྒྱུ་མཚན་མང་པོ་ཞིག་ད་བཤད་ན་ད་མང་པོ་དཔེ་ཡོད་རེད། སྒོར་གཞས་ལབ་ན་སོ་སོ་རིག་གཞུང་དང་དེ་སྐད་གྲགས་བྱེད་བྱེད་ཨ་ནི་སོ་སོ་སྐྱིད་པོ་འདུག་སྒོར་གཞས་འཁྲབ་དང་། སྒོར་གཞས་དེ་ད་སོ་སོ་རིག་གཞུང་བའི་ཆེད་ད་ཆུང་ཆུང་སྐབས་སུ་གཞས་འཁྲབ་པའི་ལོག་ར་དགའ་བོ་ཡོད། ཨ་ནི་མཚམས་མཚམས་དུས་ཚོད་སྟོང་པ་ར་རེ་ང་སྒོར་གཞས་ལ་སླེབས་ཀྱི་ཡོད། གང་ཡིན་ཟེར་ན་ང་ཅི་ཡ་སོ་སོ་བོད་པའི་རིག་གཞུང་ཡིན་ཙང་ག་ལོག་རེད་སྒོར་གཞས་འཁྲབ་དགའ་བོ་ཡོད་ལ། སྒོར་གཞས་དེ་ང་ཚོ་བོད་པ་གི་ད་རྟགས་འདྲ་བོ་ར། ང་ཚོ་བོད་པ་ནང་ལོགས་ལ་ག་རེ་ག་རེ་བྱེད་ཡོད་ལབ་ན་སྒོར་གཞས་འཁྲབ་ཡོད། ཨ་ནི་ང་ཚོ་མཆོད་པ་དང་དེ་ཚོ་ཡང་སྟོན་ཆེད་དུ་ཨ་ནི་སྒོར་གཞས་ཏོག་ཙམ་ཨ་འདྲ་འདྲ་བོ་ཆགས་ཡོད་འདུག་ཡ། ཨ་ནི་དེ་མཉམ་དུ་ང་ཚོ་སྒོར་གཞས་འཁྲབ་བསྡད་ན་ཨ་ནི་ནང་ཆོས་ང་ཚོ་ལུས་རྩལ་འདྲ་བོ་དང་ཨ་འདྲ་འདྲ་བོ་ཆགས་ཡོད་འདུག་ཨ་ནི་དེའི་ཆེད་དུ་སྒོར་གཞས་དེ་ཡག་པོ་མཐོང་གི་འདུག་ཡ། ང་ཚོ། སྒོར་གཞས་དེ་འཁྲབ་པའི་ཤུལ་དུ་ང་ཚོ་སྤུ་གུ་ཡིན་ན་རེད། ད་ང་རང་ཨ་མ་ཅིག་ཡིན་པའི་ཤུལ་ནས་སོ་སོའི་སྤུ་གུ་བོད་ཆས་གོན་སོ་སོ་གཞས་འཁྲབ་ག་འགྲོ། དེ་འདྲ་བྱེད་པའི་ཤུལ་དུ་སོ་སོ་སེམས་པ་སྐྱིད་པོ་འདུག་སོ་སོ་བོད་པ་སྤྱི་ཚོགས་ཅིག་ན་དངོས་གནས་ཚང་མ་རུབ་རུབ་ཆགས་ཀྱོག་བཟོ་འདྲ་བོ་ཅིག་ཆགས་ནས་ལོ་སེམས་པ་ཧ་ཅང་སྐྱིད་པོ་འདུག་བོད་ནང་ལ་ཡོད་བསམ་བསམ་འདྲ་བོ་ཅིག་སེམས་ལ་ཤར་གྱི་འདུག་ད་སྒོར་གཞས་ལབ་ན་ད་སྒོར་གཞས་ང་སུ་ཡིན་མིན་འདྲ་བོ་ཧ་གོ་ཡི་ར་ལབ་ན་ད་ང་བོད་པ་ཡིན་པས་ཨ་ནི་སྒོར་གཞས་འཁྲབ་ཀྱི་ར། ང་སྒོར་གཞས་འདྲ་ལབ་ན་ད་གཞས་འདྲ་ལབ་རེད་གཅིག་ལ་གཅིག་ད་ཁ་ལ་ད་ཚང་མ་བོད་པ་མི་ཚང་མ་མཉམ་དུ་འཛོམས་ནས་གཞས་མཉམ་དུ་འཁྲབ་ཧ་ཧོ་ཆིན་འཁྲབ་ཞིག་ལ་འོ་དེ་གཅིག་སྒོར་གཞས་འདྲ་གཅིག་དེ་ང་དེ་ག་རང་ཡིན། ང་རང་ལ་ནི་ད་ས་ཆུང་ཆུང་ཐོག་ནས་བཤད་པ་ཡིན་ན་སོ་སོ་ལ་ལུས་རྩལ་ཆེ་ཨ་ནི་སེམས་ཁམས་ལ་ཡོད་ད་བདེ་བ་འདྲ་ཅིག་ཡོད་ར། ད་སོ་སོ་སྟོང་པ་ལ་ག་རེ་བྱེད་ཡ་དགའ་པོ་ཡོད་ལབ་ཡ་ཅིག་ང་རང་ནི་གཞས་འཁྲབ་ཡ་དགའ་པོ་ཡོད། ཨ་ནི་རྒྱ་ཆེ་ས་ནས་བཤད་པ་ཡིན་ན་ད་ལྟ་ང་ཚོ་སྒོར་གཞས་འཁྲབ་དེ་ང་རང་ངོས་ནས་ད་གཞོན་སྐྱེས་དེ་ཚོ་ལ་ད་སོ་སོ་གི་ང་རང་ག་རེ་ཤེས་ཀྱི་འདུག་འདི་བསླབ་ཡ་ཅིག་མ་ག་འདྲ་ལབ་དགོས་ད། མིག་དཔེ་རོ་སྟོན། ཨ་ནི་ང་ཚོ་དེ་ལ་དང་པོ་གཞས་འཁྲབ་དུས་ད་མི་ཁ་ཤས་ཅིག་མི་འདུག་ཡོད་མ་རེད། ཨ་ནི་ད་ང་རང་ཡང་འདི་ན་འཛུལ་ཞུགས་བྱས་ཡིན་ར། ད་འཛུལ་ཞུགས་བྱས་ནས་ང་ཚོགས་མི་འགྲོ་ད་མེད། ད་ངས་ད་གཞས་འཁྲབ་དགའ་པོ་ཡོད་ད་འཛུལ་ཞུགས་བྱས་ཡིན། ཨ་ནི་ཚང་ཚང་སོ་སོའི་གཞས་འགྲོ་སྙིང་རྗེ་མོ་འགྲོ་མཐོང་ན་འདི་ཡག་པོ་འདུག་ལ་ད་རྒན་ལགས་ལ་ཡར་བཏང་། ཨ་ནི་རྒན་ལགས་ཚུར་སྦྱངས་ནས་ཤོག་ཨ་ནི་ང་ཚོ་བཏང་དགོས་ལ་ཡ་ཅོ། ཨ་ནི་ད་ཕྱིས་སུ་ང་ཚོ་བོད་པ་སྤུ་གུ་མང་པོ་ཅིག་འདི་ལ་འཛུལ་ཞུགས་བྱས་གཞས་འཁྲབ་དུས་ང་རང་སེམས་ནང་ལ་དཔེ་དགའ་སྣང་ཆེན་པོ་འདྲ་ཞིག་སླེབས་སོང་། ད་ང་རང་ཚོ་སྤུ་གུ་འདི་ཚོ་བོད་པ་ནང་ཚུར་འཛུལ་ལེ་ཡི་འདུག་ཨ་ལ་ཡ་ཅོ། སྒོར་གཞས་སྦྱངས་ནས་འཁྲབ་ནས་ནི་བོད་ཀྱི་རིག་གཞུང་དང་བོད་ཀྱི་འཐབ་རྩོད་ལ་ག་འདྲས་ཕན་གྱི་ཡོད་བསམ་གྱི་འདུག་ཕལ་ཆེར་ག་འདྲས་ལབ་ན་ད་ད་ལྟ་ང་དེ་བུ་མོ་ཆུང་ཆུང་ཅིག་ལབ་ཚར་ཟིན། ཨ་ནི་ཨ་ཅག་ཕྱུ་པ་གཡོག་རོགས་བྱེད་ད་ལབ་སོང་ཡ། ཨ་ནི་གང་ལ་ང་སྔོན་མ་དང་པོ་ཁམས་པ་ཕྱུ་པ་དེ་ཏིས་ག་འདྲ་ལབ་དགོས་རེད། གྱོན་ར་མ་བདེ་རྒྱུ་འགྲོ་ཅིག་འདུག་ཚོར་བ་ཅིག་སླེབས་ཀྱི་འདུག་ཡ། དཀའ་ལས་ཁག་ཏོག་ཁོ་ཅིག་སླེབས་ཀྱི་འདུག་ཨ་ནི་ད་ལྟ་ཆེ་ཆུང་ག་འདྲས་ཅིག་ཕྱུ་པ་ཆེན་པོ་ག་འདྲས་གྱོན་ན་སོ་སོ་ཅུ་རེ་རེ་གྱོན་ཐུབ་ཡ་ཅིག་ཡོད། དེ་གཅིག་བྱས། ཨ་ནི་དམིགས་བསལ་གྱི་སོ་སོ་རྒྱན་ཆ་ཡིན་ན་གང་ཡིན་ན་ད་གང་གོང་མཇུག་དང་འོག་ཕྱུ་པ་གི་ང་ཚོན་ཁྲ་གི་ཡ་མ་ཆ་སྒྲིག་སྟངས་འགྲོ་ཤོག་དེ་ལ་མི་མང་པོ་ཅིག་ང་ལ་མིག་དཔེ་ལྟ་ཡ་འགྲོ་དང་། ཨ་ནི་དམིགས་བསལ་ཕྱུ་པ་བཅིངས་འགྲོལ་བྱེད་ད་ལ་ནས་ཁོ་རང་ཚོ་ལ་ཅིག་ཕྱུ་པ་འགྲོ་ཅིག་ཨ་ནི་སོ་སོ་གི་དེ་ལ་བབས་པའི་ཁོང་ཚོ་ལ་ད་ང་ཚོ་གི་སོན་རྩ་དེ་ཚོ་ལ་ཡང་ཅིག་ང་ཚོའི་ཕྱུ་པ་འདྲ་བོ་གྱོན་སྒོར་གཞས་འདྲ་བོ་འཁྲབ་ཅིག་ར་ནི་ཁོང་ཚོ་ལ་དམིགས་བསལ་གྱི་ཅིག་ཨ་ལས་གི་གཞས་ལ་ཡ་བོད་རིག་གཞུང་ལ་ཡ་ཕྱུ་པ་དེ་ཚོ་སྙིང་རྗེ་མོ་འདུག་ང་ཚོ་རིག་གཞུང་ལ་ཡ་དེ་ཐུན་མོང་མ་ཡིན་པའི་གི་རྒྱན་ཆ་ཡིན་ན་འདྲ། ཨ་ནི་ཕྱུ་པ་ཡིན་ན་འདྲ། ཨ་ནི་གཞས་དེ་ཚོ་ཞེ་པོ་ཡག་པོ་ཡོད་བསམ་བསམ་སོ་སོ་ཚོར་བ་ལས། ཨ་ནི་ང་ཚོ་ཆུང་བ་དེ་ཚོ་སྒོར་གཞས་ལ་མཉམ་དུ་ལ་དེ་སླེབས་ནས་དམིགས་བསལ་ང་འདྲ་བོ་ཡིན་ན་ད་ལྟ་སོ་སོ་དུག་ལོག་རང་ཕྱུ་པ་རང་གཙང་མ་གྱོན་ཡག་དང་ཕྱུ་པ་ཁ་ཅིག་འོག་འཇུག་དང་ཨ་ནི་ཕྱུ་པ་དང་དེ་ཚོ་རྒྱན་ཆ་དེ་ཚོ་ད་ཨམ་ཅོག་ཁྲ་ཡིན་ན་ག་རེ་ཡིན་ན་ཅིག་ཆ་སྒྲིག་ཡ་ཅིག་ཡོད། ང་ཚོ་ཆ་ཚོན་ཁྲ་ཡ་མ་ད་ག་ལབ་དགོས་རེད། འོག་འཇུག་དང་ཚང་མ་ཅིག་ཆ་སྒྲིག་སྟངས་བྱོས་ར། འོ་དེ་ལ་ནི་མི་དཔེ་མང་པོ་དགའ་བོ་བྱེད་དེ་འདུག་འོ་དེ་བྱེད་དུས་ངས་ཁོང་ཚོ་ལ་ཡང་དེ་ག་ལ་ཡང་སེམས་ཤུགས་སྐྱེ་དགོས་རེད་བསམ་གྱི་འདུག་ཡོ། སྒོར་གཞས་འདི་འཁྲབ་ན་ཨ་ནི་བོད་སྐད་མ་བརྗེད་ཡག་ཆེད་དུ་ད། ཨ་ནི་བོད་ཀྱི་རིག་གཞུང་ཡིན་ཙང་ཨ་ནི་ད་གཞས་འདི་འཁྲབ་ཨ་ནི་བོད་སྐད་མ་བརྗེད། ཨ་ནི་གྲོགས་པོ་གྲོགས་པོ་སོ་སོ་ལོ་ཚད་འདྲ་བོ་གཅིག་པ་འདྲ་བོ་ར་ཨ་ནི་སྐྱིད་པོ་ཡོད་ར། ང་སྒོར་གཞས་འཁྲབ་ན་ང་སྐྱིད་པོ་དཔེ་འདུག་ང་ཚོ་བོད་ཀྱི་རིག་གཞུང་ཡག་པོ་བསྟན་གྱི་ཡོད་བསམ་ཡ་ཅིག་འདུག་དང་པོ་དེ་བོད་པའི་རིག་གཞུང་དེ་ཁྱབ་བསྒྲགས་བཏང་ཡ་བྱས། ཨ་ནི་གཉིས་པ་དེ་བོད་པ་ཚང་མ་མཉམ་དུ་གཞས་འཁྲབ་ར། ཨ་ནི་དེ་ཞིག་སྐྱིད་པོ་འགྲོ་འདུག་ཨ་ནི་སོ་སོ་དངོས་གནས་བོད་པ་ཡིན་པ་ཚོར་བ་འགྲོ་སླེབས་ཀྱི་འདུག་ཆབ་སྲིད་པའི་གི་འགྲོ་སྟངས་ཡོད་རེད། ད་ང་རང་ཚོ་མི་མང་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཡ་བརྗོད་ཨ། ད་ཨ་ནི་ང་ཚོ་སྤུ་གུ་ཆུང་ཆུང་ལ་ཆབ་སྲིད་དང་ཨ་འདྲའི་འགན་ཆེན་པོ་ལབ་ཡིན་ན་ཁོ་རང་ཚོ་གི་སྙིང་རྗེ་ལ་དཔའ་ཡོད། ད་ཡར་སླེབས་དཔེ་དཀའ་ལས་ཁག་པོ་ཡོད་ད། ཨ་ནི་ང་ཚོ་ཕྱི་རྒྱལ་ཁག་ལ་ཡིན་ན་ད་བོད་ཀྱི་རིག་གཞུང་སྒང་ལ་ད་ང་རང་ཚོ་མཚམས་མཚམས་ལོ་གསར་འགྲོ་དང་ད་ངོ་རྒོལ་རེ་བརྒྱབ་ན་མ་གཏོགས་བོད་ཀྱི་སྐོར་ལ་ཏིས་ཧ་གོ་ཡ་ལ་དཀའ་ལས་ཁག་པོ་ཡོད་རེད། ད་ང་ཚོ་གི་དུས་གཞས་འཁྲབ་ཡོང་དུས་ཙམ་པ་བོད་གཞས་ལབ་ཡོང་དུས་ཙམ་པ་ད་ང་ཚོ་གི་བདུན་ཕྲག་གཅིག་ལ་ཉི་མ་གཉིས་འཁྲབ་ཀྱི་ཡོད་ར། ཨ་ནི་ད་ག་རེ་ལབ་ན་སྤུ་གུ་དེ་ཚོ་གི་ང་རང་ཚོ་བོད་པ་གཞས་ལ་གནས་རོགས་བྱེད་འདུག་ལབ་ཡ་ཅོ། ད་ཧ་གོ་ཡ་ད་ང་ཚོའི་ངོས་ནས་ངོ་སྤྲོད་བྱས། ད་དེང་སང་ཡིན་ན་སྤུ་གུ་མང་པོ་ཅིག་གིས་སོ་སོ་ཧ་གོ་གཞས་འཁྲབ་དེ་བྱས་སོང་ད་སོ་སོ་ངོ་བོ་དེ་སོ་ཧ་གོ་གི་འདུག་ད་ངའི་བསམ་པ་ད་སོ་སོ་བོད་ལ་གནད་འགག་ག་རེ་ཡིན་ནའི་བྱེད་ཡ་ཡོད་ར། ད་ང་རང་མི་མང་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཡ་ཅོ། སྤུ་གུ་དེ་ཚོའི་ངོས་ནས་ག་རེ་བྱེད། སོ་སོ་ལ་འཇོན་ཚོད་དཔག་ཚད་ཀྱི་བོད་ཀྱི་གཞས་འཁྲབ་དང་གཞས་བཏང་ཡ་འདི་ཚོ་ཧ་གོ་ན་བོད་པ་ཚོ་རང་བཞིན་གྱིས་དེ་ནང་ལ་ཚུར་འཛུལ་ནས་ཧ་གོ་གི་འདུག་གཅིག་ནི་བོད་པ་རིག་གཞུང་རེད། གཉིས་ནི་ག་རེ་ང་སྐྱིད་པོ་འཁྲབ་ཀྱི་འདུག་སྐྱིད་པོ་འདུག་ད་ང་བོད་གཞས་སྦྱང་བ་དང་འཁྲབ་པ་འདི་ཨ་ནི་ང་བསམ་ཚུལ་ལ་སྤུན་མཆེད་འདི་ཚོ་ཕྱི་ལོགས་ནས་ད་ང་ཚོ་སྒོར་གཞས་འཁྲབ་ཨ་ནི་ལྟ་དུས་ཨ་སུ་ཁོང་ཚོས་ད་དྲི་བ་ཁུར་གི་ར། དྲི་བ་ཁུར་དུས་ཨ་ནི་ཁོང་ཚོ་ཨ་ནི་ང་ཚོ་ཁོང་ཚོ་ལ་ལབ་ནི་ང་ཚོ་བོད་ཀྱི་སྒྲུང་འདི་ཚོ་ལབ་ཨ་ནི་ཁོང་ཚོ་ང་ཚོ་གསར་གཏོད་ལ་དེ་ཞུ་ཕན་གྱི་འདུག་བསམ་གྱི་འདུག་ད་འཛམ་གླིང་ཚང་མར་སྟོན་པ་ལ་བོད་པ་གང་འདྲ་ཡིན་ད་བོད་པ་ཁ་རིག་གཞུང་གང་འདྲ་ཡིན་ད་སྒོར་གཞས་གང་འདྲ་གཞས་གང་འདྲ་ཚ་པོ་རེད། གཞས་གང་འདྲ་བཏང་དགོས་རེད། དེ་ག་ལ་བོད་གཞས་གང་འདྲ་ཡིན་ཚང་མ་བཏང་སྟོན་ཆོག་ད་འོ་གཅིག་དེ་རེད། སྒོར་གཞས་འགྲོ་ཡིན་ང་ཚོ་ད་དེ་ཧྥ་རན་སི་ནང་ལོགས་ལ་ང་ཚོ་སི་ཊ་ལིན་གྷ་དི་ནང་ལོགས་ལ་དེ་ཅི་ད་སྐད་གྲགས་འགྲོ་འགྲོ་དེ་ཡིན་ར། ད་སྒོར་གཞས་དེ་ཡ་ཨ་ནི་དེ་ཆེད་དུ་ང་ཚོ་བོད་པ་དེ་མི་མང་ཆེ་གོ་ཧ་གོ་ཡོད་དོ་ར། ད་ང་ཚོ་བོད་པ་དེ་སྒོར་གཞས་ཆེད་དུ་ནི་དེ་ག་རེ་གི་ཁོ་རང་ཚོ་སྐད་ཆ་དྲིས་དོ་ཡ། དེ་ག་རེ་གཞས་རེད་འགྲོ་དང་དེ་ཚོ་ལབ་ར། ཨ་ནི་མང་ཆེ་མི་མང་ཆེ་ཨ་ནི་དེ་ཚོ་ངོ་ནི་ག་ལ་སྒོར་གཞས་དེ་ཆེད་དུ་ཨ་ནི་བོད་པ་མང་ཆེ་གོ་ད་ང་ཚོ་དེ་ཅི་ད་ངོ་ཤེས་ལི་དོ་འདི་འདྲ་འགྲོ་རེད་ཤི་སྒོར་གཞས་འདི་ཐོག་ལ་ཉེ་ར། ང་ཚོ་དེ་ལ་འཛོམས་ཡ་དཀོན་པོ་ཡོད་རེད། ཨ་ནི་མི་མང་པོ་ཞིག་འཛོམས་དུས་ཙམ་པ་ལ་ཨ་ནི་དམིགས་བསལ་གྱི་གཞོན་སྐྱེས་འདི་ཚོ་ལ་ད་དཔེ་ཆ་བཞག་ན་སྒོར་གཞས་ད་སྒོར་གཞས་མང་པོ་དར་གྱི་ཡོད་དུས་སྒོར་གཞས་ཆ་ཚང་ད་བོད་ཡིག་ནང་ལོགས་རེད་བ། ང་ཚོ་བོད་སྐད་ནང་ལ་ཡིན་དུས་ཙམ་པ་ལ་ཨ་ནི་འདི་ཅིག་ཡང་སེ་ཡང་སེ་གོ་གོ་གོ་བྱེད་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་ལ་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་ཡོད་རྒྱུ་འདི་ཚོ་ལ་སློབ་གྲྭ་འགྲོ་དུས་རེད་དེ་བ་ལ་ཅིག་ཕྱི་རྒྱལ་གྱི་སྐད་མ་གཏོགས་རྒྱག་ཡ་མི་འདུག་ར། དེ་ནི་ཡང་ཅིག་ཐོས་ཐོས་ཐོས་ནས་ཡང་བོད་སྐད་ལ་བརྒྱ་ཆ་བརྒྱ་ནས་བརྒྱ་རྒྱབ་སྐྱོར་ཁ་ལོར་ད་ཡར་རྒྱས་འགྲོ་ཡ་དང་ཨ་ནི་མཉམ་དུ་ལ་ཁ་ལོ་རེད། ཁ་ཤས་འདུག་སྔོན་མ་གཞས་འཁྲབ་ཤེས་ཀྱི་མེད་ལབ་ཡ་འགྲོ། ད་ད་ལྟ་ཕྱིས་སུ་གཞས་འཁྲབ་ཡ་ཕྱིན་ནས་བོད་གཞས་ལ་དབྱིངས་སླེབས་སོང་ལབ་ཡ་དང་ཨ་ནི་སྐད་ཡིག་དང་ད་རིག་གཞུང་དང་ད་དཔེ་ཆ་བཞག་ན་གྱོན་ཆས་འདྲ་བོ་ཅིག་ལ་ཆ་བཞག་ན་མང་ཆེ་གི་ད་དེང་སང་འཁྲབ་ཆས་གྱོན་སླེབས་འདུག་འདི་ཚང་མ་ད་ཕན་གྱི་ཡོད་རེད་བསམ་གྱི་འདུག་སྒོར་གཞས་འཁྲབ་ན་ང་ཚོ་སྒོར་གཞས་ མི་ལ་གཅིག་པོ་བསྟན་མེད་རྒྱུ་བྱས་ཙང་ཨ་ནི་ང་ཚོ་ད་རིག་གཞུང་དེ་འཕེལ་རྒྱས་བཏང་དགོས་ར། ད་རིག་གཞུང་དེ་འཕེལ་རྒྱས་ག་འདྲ་བཏང་དགོས་ར། ད་ང་ཚོ་གཞས་གཅིག་འཁྲབ་ནས་ད་མི་རིགས་གཞན་པ་དེ་ཚོ་གིས་ང་ཚོ་བོད་པ་ལབ་ནས་ག་འདྲ་ཅིག་ལབ་ཡོད་ར། ད་གཞས་གཅིག་པོ་གཞས་འཁྲབ་ནས་ད་བོད་པ་ལབ་ནས་ཡོད་ར། ང་ཚོ་འཁྲབ་ཆས་དང་དེ་ཚོ་ལ་ལྟ་ནས་ར་ང་ཚོ་བོད་པ་ཡིན་པ་ཧ་གོ་ར། ད་གང་སེ་ང་ཚོ་རིག་གཞུང་འཕེལ་རྒྱས་འགྲོ་ར། འོང་དེ་ལ་ང་བསམ་གི། ངས་འདི་འདྲ་དོ་སྣང་བྱས་ན་ཡ་ཨ་ནི་བོད་པ་ཕར་ཚུར་མང་པོ་ངོ་ཤེས་ཡ་འདི་སྒོར་གཞས་དོན་དག་རེད་བསམ་གྱི་འདུག་ར། ཨ་ནི་ཕར་ཚུར་ཆེ་གི་ཆུང་བ་ངོ་ཤེས་ཡ་དང་ཆུང་བ་ཆེ་ཡ་ངོ་ཤེས་ཡ་དང་། ཨ་ནི་ནམ་རྒྱུན་ང་ཚོ་སྒོར་གཞས་གལ་སྲིད་མེད་པ་ཆ་བཞག་ན་ང་ཚོ་མཛད་སྒོ་གཅིག་པུ་ལ་འཛོམས་ཀྱི་ར། ཨ་ནི་ཕར་ཚུར་ཏིས་ཏིས་ངོ་ཤེས་མ་ར། ལོ་གཅིག་ལ་ཐེངས་མ་གཅིག་གཉིས་པ་འཛོམས་ཀྱི་མ་ར། འོན་ཕྱིན་ན་ནི་སྒོར་གཞས་འདི་ཡག་པོ་རེད་བསམ་གྱི། ང་ཚོ་བདུན་ཕྲག་གཅིག་ལ་ཐེངས་མ་གཉིས་འཛོམས། ཨ་ནི་ཡག་པོ་འདུག་འོན་ཕྱིན་ན། སྒོར་གཞས་སྦྱང་དུས་ཡང་བསླབ་དུས་ཡང་དུས་སྐབས་དུ་ང་ཚོ་ད་བོད་པ་ཚང་མ་བོད་པ་མང་པོ་ཅིག་འཛོམས་ཐུབ་དོ། ཨ་ནི་འོན་ཏེ་སྐབས་སྤུ་གུ་ཆུང་ཆུང་དེ་ཚོ་ག་རེ་ད་བོད་སྐད་རྒྱག་ལ་ག་རེ་གལ་ཆེན་པོ་རེད་ཤག་ད་ང་རང་ངོས་ནས་བྱས་ན་ད་སྒོར་གཞས་དེ་གིས་ཧང་སང་ཡ་ཕན་གྱི་འདུག་བསམ་གྱི་འདུག་རྒྱུ་མཚན་ག་ཞེ་ན་སྤྱིར་བཏང་ད་ང་ཚོ་ཞི་བ་ཞི་བ་དེ་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་བོད་སྐད་ཀྱི་རིག་གཞུང་འདི་སོ་སོ་བདག་པོ་རྒྱག་ཐུབ་ཀྱི་ཡོད་བསམ་བསམ་ཅིག་སེམས་པ་ནང་ལ་ཤར་གྱི་འདུག་ར། དཔེ་གལ་ཆེན་པོ་ཅིག་མཐོང་གི་ཨ་ནི་ཨ་ཅག་ད་སྒོར་གཞས་འཁྲབ་བྱུང་བ་ར། ཨ་ནི་ཨ་ཅག་ནང་ལ་ཕྱུ་པ་ག་ཚོད་ཡོང་རྒྱུ་ག་ཚོད། ད་དེ་གྲངས་ཀ་བརྒྱབ་ན་དངོས་གནས་ཟེར་བ་སྔོན་མ་ཡིན་ན་ཕྱུ་པ་རྐང་གཅིག་ཞིག་ཡོད་ར་ན་འགྲིག་གི་ཡོད། ད་ད་ལྟའི་ཆ་ལ་ཕྱུ་པ་དཔེ་མང་པོ་ཡོད། ལོ་འདི་ཟླ་བ་རེ་རེ་ལ་ཐེངས་མ་རེ་རེ་འགྲོ་འོང་རྒྱུ་རོ་བཞི་ལྔ་དྲུག་ད་ག་ཚོད་10་ཞིག་ཡོད་ཀྱི་རེད། ད་ནང་རྒྱུད་སྐྱ་ཤ་གོན་ལས་ཕྱུ་པ་མང་བ་ཡོད། སྔོན་མ་ཐེངས་མ་དང་པོ་སྒོར་གཞས་འགོ་མ་བཙུགས་སྔོན་ལ་ང་ལ་ཨེ་འདྲའི་ཕྱུ་པ་གཅིག་མ་གཏོགས་མེད། ད་ལྟ་འགྲོ་བ་ཡིན་ན་ཕྱུ་པ་10་ཡོད། འོག་འཇུག་ད་ཕ་ལམ་ཕ་ལམ་30་ཡོད་ཀྱི་རེད། ཕྱུ་པ་ང་ལྔ་ཡོད། ཨ་ནི་འོག་འཇུག་ལྔ་ཡོད། ཕྱུ་པ་ལ་བདུན་རེ་ཞིག་ཡོད་སོང་། བདུན་དེ་14་འདྲ་ཞིག་ག་ད་ཚང་མ་ཚོ་གཉིས་ཀ་དུ་ནི་ཡོད་ར། ད་འོག་འཇུག་ར་ཟེར་ན་འོག་འཇུག་ད་ཆ་ག་ཞིག་ད་20་ར་ཅི་ནས་འགྲོ་འགྲོ་འགྲོ་ཡ། ཡ་འདི་རེད། ད་སྒོར་གཞས་འགོ་བཙུགས་ནས་ང་ཕྱུ་པ་འདི་ཡ་ང་ཚོ་ཉོ་ཡ་དང་འདི་ཚོ་ད་ལྟ་གཞི་ནས་གྲ་སྒྲིག་བྱས་ཡོད། སྔོན་ལ་ང་ཕྱུ་པ་འགྲོ་དང་རྐང་གཉིས་ཟིན་དུ་མེད་ཡ། ད་ལྟ་རྐང་ང་ཚོ་ད་ལྟ་འདི་ཕྱུ་པ་འགྲོ་འདི་ཡིན་ན་ཁམས་པ་ཕྱུ་པ་འགྲོ་གཉིས་ཟིན་ཡོད་ཡ། ཨ་ནི་དབུས་གཙང་ཕྱུ་པ་བཞི་ལྔ་ཟིན་ཡོད། ད་དང་པོ་དང་པོ་དེ་སླེབས་དུས་ད་དྲང་པོ་བཤད་ན་ད་ཧྲང་ཧྲང་སླེབས་ཀྱི་རེད་བ། ཨ་ནི་ད་ཕྱིས་སུ་གཅིག་ད་སྒོར་གཞས་རེད། ཨ་ནི་གཉིས་པ་སོ་སོ་དབྱིངས་བྱས་ནས་ད་ཕྱུ་པ་ང་ལ་ག་ལ་གང་འཚམ་ཞིག་དམིགས་བསལ་གྱི་ད་ཕལ་ཆེར་གྲངས་ཀ་བྱས་ན་ག་ཚོད་ཡོད་ན་བདུན་བརྒྱད་དགུ་ཙམ་འདྲ་བོ་ཅིག་ཡོང་ས་རེད། ད་ཕྱུ་པ་ག་ལ་གང་འཚམ་ཞིག་ང་ནང་ལ་ཕྱུ་པ་15་ཡོད་འགྲོ། ཨ་ནི་འོག་འཇུག་20་ཡོད། ང་ལ་ཕྱུ་པ་རུ་གས་ངས་གཅིག་མེད་ར། ཡིན་ནའི་ཨོ་ཟེར་ང་ལ་ཕྱུ་པ་དབུས་གཙང་ཕྱུ་པ་ལྔ་དང་ལྷ་ས་ཕྱུ་པ་མ་རེད། ཁམས་པ་ཕྱུ་པ་བདུན་ཙམ་ཡོད་ཀྱི། ཕྱུ་པ་འོག་འཇུག་ད་མང་པོ་ཡོད་ར། ག་ཅི་ལབ་ན་ང་ཚོ་ས་ར་ཁོ་རང་ང་ད་མཐོ་སློབ་ལ་ཡི་གེ་སྦྱང་སྐབས་ལ་ང་ཚོ་གཟའ་ཉི་མ་བར་གཟའ་ཉི་མ་ནས་གཞན་པ་ཚང་མ་ང་ཚོ་ཕྱུ་པ་གྱོན་དགོས་རེད་ཡ། འཛིན་གྲྭ་ལ་འགྲོ་ནས་ཕྱུ་པ་གྱོན་དགོས་རེད། ག་ཅི་ན་ད་ང་ཚོ་འདི་རིག་གཞུང་ཆགས་བསྡད་ར། ཨ་ནི་འོན་ཕྱིན་ནས་ང་ཚོ་ཕྱུ་པ་གྱོན་ང་ལ་ཕྱུ་པ་མང་པོ་ཡོད་ལན་ལན་རེད། ནང་ཡ་ད་ཕྱུ་པ་ང་དཔེ་མང་པོ་ཡོད། ག་ཡིན་ན་ངའི་ཨ་མ་ག་རེ་བོད་གཞས་ལ་ཡ་དགའ་བོ་ཡོད་རེད། ཨ་ནི་བོད་ཆས་དེ་ཚོ་ལ་ཡ་ཨ་མ་དབྱིངས་ཡོད་ར། ཨ་ནི་འོན་ཕྱིན་ང་ནང་ལ་བོད་གཞས་ད་དེ་ཚོ་མང་པོ་ཡོད། འོ་དེ་ད་གིན་རང་ང་ད་ལྟ་དེ་ཨ་ཅག་ཅིག་གིས་ང་ལ་སྐད་ཆ་དྲིས་ཚར་ཟིན་ཡོད། ཨ་ནི་ལབ་གི་འདུག་ད་ཁྱོད་ལ་ཕྱུ་པ་དང་འོག་འཇུག་ག་ཚོད་ཞིག་ནང་གང་ཚ་གང་ཡོད་ཀྱི་རེད་ལབ་ཡ་བྱོས་ཨ། ད་དེ་དངོས་གནས་འདྲ་བོ་ཆགས་སོང་། ག་ཅི་ལབ་ན་སྔོན་མ་ང་ཚོ་ད་སོ་སོ་གི་རང་མོས་དུག་ལོག་སྒང་ལ་པེ་ཤག་མང་པོ་བཏང་དགོས་ར། ད་དེང་སང་ཕྱུ་པ་ལ་དབྱིངས་འོག་འཇུག་ལ་དབྱིངས་ཞུ་དུས་ཙམ་པ་ད་ང་ཚོ་གི་གོས་ལོག་སྐྱེལ་ས་དང་སོ་སོ་གི་གོས་ལོག་བླུག་ས་ཅིག་ཡོད་ར། དེ་སྒམ་ཅིག་ཡོད་ར། འོ་དེ་ད་ཕྱུ་པ་དང་འོག་འཇུག་འདྲ་བོ་ཆགས་ཡ་བྱོས་ཨ། རང་མོས་དུག་ལོག་དབྱིངས་དེ་ག་སེ་མེད་ལེ་ཆགས། ཨ་ནི་འོག་འཇུག་དང་དེ་ཚོ་ང་ཚོ་གི་དུག་ལོག་སྐྱེལ་ས་ག་ཅིག་རྒྱུག་པ་ཅིག་ཡོད་ཨ། དེ་འོ་དེ་སྒང་ལ་ཨ་ནི་ང་ཚོ་གི་བོད་བཟོ་འོག་འཇུག་དེ་ཚོ་སྐྱེལ་ཡ་དང་ཨ་ནི་ཕྱུ་པ་དེ་ཚོ་སྐྱེལ་ཡ་འགྲོ། ད་དམིགས་བསལ་གྱི་ཕྱུ་པ་ལ་བྱང་པོ་བྱེད་ཡ་འགྲོ། སྔོན་མ་ཡིན་ན་ང་ཚོ་གི་དེ་ང་ཚོ་འདི་བླུག་ས་དེ་འདྲའི་ནང་ལ་རྡོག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 ་བཟོ་ནས་ཕྱུ་པ་སྦྱང་གི་ཡོད་ར། ཨ་ནི་དམིགས་བསལ་ང་འདྲ་བོ་ཡིན་ན་སྔོན་མ་བོད་པ་འཛོམས་ས་དེ་ཞེ་དྲག་ཞེ་དྲག་འགྲོ་ཡ་དགའ་བོ་མེད་ར། ཨ་ནི་ད་ལྟ་འདྲ་སྒོར་གཞས་དར་ཨ་ནི་ཅིག་དངོས་གནས་རིག་གཞུང་དུ་ཅིག་དམིགས་བསལ་ མཆོད་པ་ལ་འོང་རྒྱུ། ཨ་ནི་ང་ཚོ་བོད་ཀྱི་རྒྱན་ཆ་ལ་བོད་ཀྱི་ཞབས་བྲོ་ལ་འོ་ར་སྒོར་གཞས་ལ་ཡ་དེ་ཚོ་དབྱིངས་དཔེ་སླེབས་ར་དོ་སྣང་སླེབས། དེ་ལ་མཐོང་ཅིག་སླེབས། དེ་ལ་རིན་ཐང་ཅིག་སླེབས། དམིགས་བསལ་གྱི་ད་སོ་སོ་བོད་ཆས་དེ་ལ་ཡང་བརྩེ་བ་འདྲ་བོ་ཞིག་སླེབས་ཡ་ཅིག་ག་དུས་ནང་ལ་ཡིན་ནའི་ཡག་པོ་ཅིག་གཙང་མ་ཅིག་བཞག་དགོས་ཡ་འདྲ་བོ་འདྲ་བོ་ཅིག་ད་འདྲ་བོ་ཞིག་སླེབས་འདུག་ཨ་ནི་ང་ལ་འོང་རྒྱུ་དང་དྲི་བ་དེ་དག་ལན་རེ་རྒྱག་དགོས་ར། འོང་རྒྱུ། ལྷ་ས་མཆོད་པ་སྒང་ལ་འོང་རྒྱུ་གོན་དེ་བརྩིས་ན་འོང་རྒྱུ་ཕལ་ཆེར་20་20་བཟོས་ཀྱི་རེད་ཡ། ཁམས་པ་མཆོད་པ་10་སྒང་ལ་ཡོད་རེད། ད་10་15་ཙམ་ད་ཡིན་གྱི་རེད། ཁམས་པ་མཆོད་པ་དཔེ་དགའ་བོ་ཆགས་སོང་ར། ཨ་ནི་འོ་དེ་གི་ཁམས་པ་མཆོད་པ་མང་པོ་མང་པོ་ཉོ་གི་ཡོད། ཨ་ནི་བོད་ལ་མང་པོ་མངགས་ཀྱི་ཡོད། ང་ནང་ལ་ཕྱུ་པ་དང་འོང་རྒྱུ་མང་པོ་དཔེ་ཡོད། གྲངས་ཀ་རོ་སི་ད། གྲངས་ཀ་ཟེར་ན་15་ཙམ་མང་ང་ཡོད། ད་ང་མཐའ་མ་དེ་བརྙན་ཐུང་འདི་ནས་ཆོས་གྲགས་པ་ལ་ཐུགས་རྗེ་གནང་ལབ་ཡིན། ཆོས་གྲགས་པ་བཀའ་དྲིན་གྱིས་ད་ང་ཚོ་སྒོར་གཞས་འཁྲབ་ཡ་དང་དེ་མང་པོ་ཆགས་སོང་། ཁ་ཤས་སྔོན་མ་སྒོར་གཞས་འཁྲབ་ཡ་དང་འཐབ་རྩོད་འདྲ་མ་ད་སྒོར་གཞས་འདྲ་བོ་དང་འཁྲབ། ང་ཚོ་ག་རེ་གྲོགས་མོ་གྲོགས་པོ་ཐུག་སྒོར་གཞས་འཁྲབ་སྐྱིད་པོ་བྱུང་གི་འདུག་ཨ་ནི་ཆོས་གྲགས་པ་ལ་ཐུགས་རྗེ་གནང་ལབ་ཡིན་དམིགས་བསལ། དེ་རིང་པེ་རིས་འཛོམས་པ་ཡག་མོ་འགོ་བཙུགས་ནས་ལོ་3་འཁོར་གྱི་ཡོད་རེད། དེ་སོང་ཙང་སྒོར་གཞས་འགོ་བཙུགས་མཁན་རྒན་གྲགས་པ་ལགས་མཉམ་དུ། སྒོར་གཞས་ག་འདྲས་འགོ་བཙུགས་པ་དང་། སྒོར་གཞས་འགོ་བཙུགས་དུས་བོད་པའི་སྤྱི་ཚོགས་ནང་ལ་ཤུགས་རྐྱེན་དང་འགྱུར་བ་ག་འདྲས་བྱུང་ཡོད་པའི་སྐོར་བཅར་འདྲི་ཞུ་ཡ་ཡིན། འཛོམས་པ་ཡག་མོ་སྐོར་བྲོ་མཐུན་ཚོགས་ད་འགོ་བཙུགས་ནས་ལོ་3་འགྲོ་གི་རེད། ཨ་ནི་ད་དང་པོ་འགོ་བཙུགས་དུས་བསམ་བློ་འདྲ་བོ་ཞིག་ཡོད་ར། འོ་དེ་བསམ་བློ་འདྲ་བོ་ག་འདྲས་འཁོར་སོང་། ད་ལྟའི་འགོ་བཙུགས་སྟངས་འདྲ་བོ་དེ་ད་ངའི་མི་གཞན་པ་རོགས་པ་འགའ་ཤས་ཡོད་ར། ཁོ་རང་ཚོ་ང་ལ་སྐུལ་མ་བཏང་ནས་སྐབས་དེ་དུས་ད་ངས་རྡ་རམ་ས་ནས་གཞས་འདྲ་བོ་འགའ་ཤས་འཁྲབ་ཀྱི་གཞས་འདྲ་བོ་དེ་འཁྲབ་ཤེས་ཀྱི་ཡོད་ར། ད་ཐེབས་ཆག་ཞིག་ཨ་ནི་ད་དེ་ལ་དེ་དུས་སྐབས་སུ་ལྷག་དཀར་སྒོར་གཞས་དེ་མི་འདུག་བ། དེ་འདྲ་སོང་ཙང་དེ་ཅིག་འགོ་བཙུགས་ན་ཡག་པོ་ཡོད་ས་རེད། ད་ལྟ་ཁྱོད་རང་ལས་ཀ་ནི་མི་འདུག་འཛིན་གྲྭ་ནི་འགྲོ་གི་མི་འདུག་དེ་འདྲ་སོང་ཙང་ད་ཅིག་གཞས་འཁྲབ་ན་ཡག་པོ་ཡོད་ས་རེད་ཟེར་བྱས་དེ་ནས་འཁྲབ་ར། ད་དེ་ནས་མ་ད་ད་ལྟ་བར་ད་ལོ་3་འཁྲབ་ཡར་ད་དེ། ཨ་ནི་ཅོ་ཅོ་རང་ལ་སྒོར་གཞས་ལབ་ཡ་དེ་ག་རེ་མཚོན་གྱི་ཡོད། ད་སྒོར་གཞས་ཟེར་དེ་སྤྱིར་བཏང་དུ་སྒོར་གཞས་ལ་དེ་ཚིག་འབྲུ་མ་གཉིས་དེ་ལ་ད་ཅི་འགྲེལ་བཤད་འདྲ་བ་རྒྱག་ཡོད་ན་སོ་སོ་བོད་དེ་འདྲ་ཅིག་ཤེས་དགོས་ར། དེ་ད་གོ་གོ་ཅིག་ནས་འཁྲབ་བསྡད་ཡ་དེ་ལ་སྒོར་གཞས་ལབ་དགོས་ར། ད་ང་ཚོ་སྒོར་གཞས་བྱང་གཞས་དེ་འདྲ་མི་འདྲ་ཡོད་རེད། ཡིན་ན་ད་དེ་ད་ལྟའི་ཆ་ལ་ད་དེ་རྒྱ་ཆེན་པོ་དེ་འདྲའི་ཕར་གཏིང་ཟབ་པོ་དེ་འདྲའི་ཕར་འགྲེལ་བཤད་རྒྱག་མི་དགོས་ཀྱི། ད་ལྟའི་ཆ་ལ་ངས་ད་ལྟ་གོང་དུ་ཞུས་ཟིན་པ་དེ་ག་རང་རེད་ར། ད་ང་ཚོ་དངོས་གནས་དྲང་གནས་བོད་པ་སྤྱི་ཚོགས་ནང་ལ་ད་ཅི་མི་ཚོ་ཏིས་འཛོམས་ཟིན་ན་དེ་ང་ཚོ་ཆོལ་ཁ་དང་ཆོས་ལུགས་རྩོད། ཁྱོད་རང་བཙན་དང་ང་དབུ་མ་རྩོད། ད་ཅི་རང་བཙན་དབུ་མ་རྩོད། ཆོལ་ཁ་ཆོས་ལུགས་རྩོད། ད་རྩོད་དེ་གི་པ་དེ་ག་ར་རྩོད་རྩོད་གཉིས་ཀྱི་བར་སྨྱོན་པ་ར་ཆགས་འདི་ནི་མང་པོ་འདུག་ད་དེ་ག་ལ་དེ་རྩ་བ་ཉིད་ནས་མེད་ད་ལྟའི་ཆ་ལ་རོ། ད་ང་རང་གི་ད་དེ་དང་མཉམ་དུ་རྒྱུན་ལམ་འདེགས་ཀྱི་ནི་རེ་བ་ཁོ་རང་དེ་ག་རེད། མ་འོངས་པ་ན་ཡང་དེ་ག་ད་ཐང་འདི་ག་ལ་ད་ཆོལ་ཁ་ཆོས་ལུགས་དང་ཅི་རང་བཙན་དབུ་མ་དང་ད་དེ་འདྲའི་རྩ་བ་ཉིད་ནས་སྐད་ཆ་དེ་ཁས་མ་འོང་ར་ཞིག་ད་ལྟ་ད་ག་རེ་མཚོན་གི་འདུག་ཟེར་ན་ད་ལྟ་དངོས་གནས་དྲང་གནས་བོད་པ་གི་འཐབ་རྩོད་ཅིག་ལ་ངོས་འཛིན་བྱས་ནས་འཐབ་རྩོད་ཅིག་མཚོན་གི་རེད་ཟེར་ན་མི་འདྲ་ཆེ་མོད། ང་ཚོ་ཤར་ཕྱོགས་ཅིག་གི་འཐབ་རྩོད་ཟེར་དེ་ག་འདྲས་ཅིག་ཡིན་ན་བྱེད་ཆོག་པ་དེ་འདྲ་སོང་ཙང་འཐབ་རྩོད་ཅིག་ལ་ངས་མཚོན་གི་འདུག་ལབ་ན་མི་འདྲ་མི་འདུག་ཞེས་ཡིན། འགོ་བཙུགས་ནས་ལོ་3་འགྲོ་གི་རེད། ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལ་ད་སྒོར་གཞས་བརྟེན་ནས་ཨ་ནི་ཤུགས་རྐྱེན་འདྲ་བོ་དང་འགྱུར་བ་འདྲ་བོ་བྱུང་ར། འོ་དེ་ག་འདྲ་འདྲ་བོ་ཚོར་སོང་། ད་དེ་ཤུགས་རྐྱེན་འདྲ་བོ་ད་རྒྱ་ཆེ་ས་ནས་ཕར་བཤད་ན་ད་བོད་ཀྱི་ཆོས་དང་རིག་གཞུང་ནང་གི་རིག་གཞུང་ཁོངས་གཏོགས་ད་དངོས་གནས་དྲང་གནས་ཡར་རྒྱས་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་གི་འདུག་ར། ད་ཅིག་སྒོར་གཞས་ལ་དངོས་གནས་མཐའ་གཅིག་ཏུ་མ་དགའ་ཉིན་མོ་དེ་འདྲ་བྱས་ན་ད་དེ་ཡག་པོ་མི་འདུག་གཅིག་རེད་ཤག་གཉིས་རེད་ཤག་ལབ་གི་རེད་མ་གཏོགས་ཅིག་གི་ད་དངོས་གནས་དྲང་གནས་བོད་པ་ལ་ཤ་ཞེན་ཡོད་མཁན་མི་ཅིག་ཡིན་ན་ད་ང་ཚོ་དེ་ལོ་3་རིང་ལ་ད་གི་དེ་གི་དེ་འཁྲབ་ནས་སོ་སོ་སུ་ཡིན་ན་ཕ་མ་སུ་ཡིན་ན་སྐད་ཆ་དྲིས་ད་དེ་མིག་མཐོང་ལག་ཟིན་རེད། ཐེངས་དང་པོ་དེ་སྒོར་གཞས་འཁྲབ་དུས་མི་རྐང་དྲུག་ཙམ་མ་གཏོགས་ཡོད་མ་རེད། ད་ནི་བརྙན་ཐུང་ལྟ་ཡོད། ད་ལྟའི་ཆ་ལ་ག་འདྲའི་མང་པོ་འདུག་དེ་ནང་ནས་མི་100%་ནས་70%། 70། 80་ཟེར་བ་དེ་གཞོན་པ་རྐྱང་རྐྱང་ཆགས་བསྡད་ཡོད་ར། ད་གཞོན་པ་ཚོ་སོ་སོ་གི་བོད་པའི་གཞས་ལ་ཉན་ཡ་ལ་ཡིན། འཁྲབ་ཡ་ལ་ཡིན། ཐ་ན་ལུས་ལ་གྱོན་པའི་ཕྱུ་པ་དེ་ལ་ཡིན་ན་ད་ཡིན་འདྲ་མི་འདྲ་ལས། ད་དེ་ཡང་ཁོ་ཚོ་ཕྱུ་པ་དེ་ཚོ་ད་མདོ་དབུས་ཁམས་གསུམ་གྱི་ཕྱུ་པ་གང་གང་ཡིན་པ་ཧ་གོ་བ། གཞས་ལ་ཡིན་ན་སྤུ་གུ་ཚོ་གི་ད་དེ་གཞས་ལ་མདོ་དབུས་ཁམས་གསུམ་གྱི་གཞས་ག་རེ་ཡིན་པ་སྤུ་གུ་ཚོ་ཧ་གོ་གི་འདུག་དཔེ་དོ་སྣང་ཤུགས་ཆེ་འགྲོ། དེ་ག་དེ་གི་ད་སོ་སོ་བོད་པ་ལ་ད་ཅིག་ཏུ་ངས་བྱས་ན་དེ་གི་ད་རྩ་དོན་གྱི་ཐོག་ནས་བཤད་པ་ན་རྩ་དོན་གྱི་ད་ང་ཚོ་གི་ལས་འགུལ་ཅིག་སྤེལ་བ་ལ་ངོས་འཛིན་བྱེད་ཆོག་པ་རེད་ལ། ཕྱོགས་གཅིག་ནས་ནི་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་སྐུ་ཡི་བླ་གཟའ་ད་བླ་མའི་ཆེད་དཀོན་མཆོག་གསུམ་ག་ལ་བར་ད་བླ་མའི་གི་ལྷག་དཀར་དེ་སྲུང་བརྩི་ཞུས་ཀྱི་བླ་མ་སྐུ་ཚེ་ཡུན་རིང་བརྟན་པ་དང་དེ་འདྲའི་གི་ཅིག་ཆགས་དགོས་ར། ཕྱོགས་གཞན་ཞིག་ནས་བཤད་པ་ན་ད་འདི་ག་ལ་འཛོམས་པ་ཚང་མ་དངོས་གནས་དྲང་གནས་ཀྱི་གཞས་ཞབས་བྲོ་ལ་དགའ་དགའ་སྤྲོ་སྤྲོ་མ་གཏོགས་ཅིག་གི་ད་ཁྱེད་རང་ཁམས་པ་རེད། ང་དབུས་གཙང་ཨ་མདོ་ཅིག་ཡིན་ཟེར་ཆོལ་ཁ་གི་ད་དེ་ལ་རྙོག་དྲ་ཡོད་མ་རེད་ལ། ཆོས་ལུགས་ཀྱི་རྙོག་དྲ་ཡོད་མ་རེད། ད་དེ་ག་ལ་ཚོ་དེ་གཞས་ཁོ་རང་རང་གི་མིག་གིས་དངོས་གནས་དྲང་གནས་ངས་ཅི་ད་ད་ལྟའི་ཆ་ལ་ད་དེ་ང་ཚོ་གཞས་བཙུགས་ནས་ཕན་ཐོགས་ཆེ་ཤོས་འདྲ་པ་དེ་ཡིན་བསམ་གི་འདུག་ར། ད་ལྟ་ཚེ་འཛོམས་མ་ཡག་མོ་ལྷག་དཀར་སྒོར་གཞས་ཚོགས་པ་འགོ་བཙུགས་ནས་ལོ་3་འགྲོ་གི་ཡོད་རེད། ད་དེའི་ཐོག་ལ་ཤུགས་རྐྱེན་ཧང་སང་ཡག་པོ་ཐེབས་ཡོད་རེད། དཔེ་མི་སྲིད་པ་ཆེན་པོ་ཐེབས་ཡོད་རེད། ད་ང་རང་མི་ལ་གཅིག་ནས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཟློས་གར་འགན་འཛིན་བྱས་ནས་ལོ་4་འགྲོ་འགྲོ་རེད། ཀྱི་སྤུ་གུ་ཚོ་གཞས་སྦྱང་ཡག་ལ་ལོ་རྟག་པར་སྙན་ཞུ་བྱེད་ཀྱི་ཡོད་རེད། དེ་ལ་ད་གཅིག་ནས་སྒོར་གཞས་འཁྲབ་ཡག་རེད། སོ་སོའི་བོད་མི་རིགས་བོད་སྐད་རིགས་དང་བོད་ཀྱི་འཁྲབ་ཆས་དང་གཞས་ཆས་དེ་ཚོ་ཧ་ལས་པའི་དོ་སྣང་རེད། དེ་བོད་སྐད་དེ་དཔེ་མི་སྲིད་པ་ཧ་ལས་པའི་ཕྲུ་གུ་ཚོ་ཡར་རྒྱས་ཆེན་པོ་འགྲོ་ཡོད་རེད། སྒོར་གཞས་དེ་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་འདུག་ཨ་ནི་ད་མི་མང་དེ་ཚོ་ལ་བརྡ་ལན་འགྲོ་རྒྱུ་ཨ་འདྲ་འགྲོ་ཤག་ད་མི་མང་ཚོ་ཡིན་ན་རེད། གཙོ་གཙོ་སྤུ་གུ་ཚོ་ལོ་ཆུང་ཚོ་ཡིན་གཅིག་མིན་གཅིག་སོ་སོའི་མི་རིགས་བོད་མི་རིགས་སྐད་རིགས་དང་བོད་མི་རིགས་ཀྱི་རིག་གནས་དེ་ཚོ་ལ་ཡིན་གཅིག་དོ་སྣང་བྱེད་རྒྱུ། དམིགས་བསལ་གྱི་ལྷག་དོན་དུ་ད་ལྟ་ནས་ཧྥ་རན་སི་ཡིན་ན་སྤུ་གུ་མང་པོ་རེད། ང་ཚོ་བོད་རིགས་བོད་པ་ཚོ་དེ་སྤུ་གུ་ཚོ་ཡིན་གཅིག་མིན་གཅིག་འདི་རིགས་ཀྱི་ལྷག་དཀར་སྒོར་གཞས་ཚོ་ལ་ཡིན་གཅིག་མཉམ་ཞུགས་བྱེད་དགོས་ཡ། སོ་སོའི་མི་རིགས་ཀྱི་དུག་ལོག་དང་ཆས་གོས་དང་སྐད་རིགས་དེ་ཚོ་ལ་དོ་སྣང་བྱེད་བཅུག་དམིགས་བསལ་གྱི་སྤུ་གུ་ཚོ་ཡིན་གཅིག་མིན་གཅིག་ནི་ལྷག་དཀར་སྒོར་གཞས་ཚོ་ལ་སྒོར་གཞས་ནང་ལོགས་ལ་མཉམ་ཞུགས་བྱེད་དགོས་དཔེ་མི་སྲིད་པ་གལ་ཆེན་པོ་མཐོང་འདུག་ཕ་མ་ཚོ་ལ་གཙོ་བོ་རེ་སྐུལ་ཟེར་ད་རེད། བརྡ་ལན་ཟེར་ག་ལ་བ་ད། སོ་སོ་སྤུ་གུ་ཞབས་བྲོ་འཁྲབ་ཡ་ལ་དགའ་པོ་འདུག་དགའ་པོ་ཡོད་དུས་སྐབས་སུ་སྤུ་གུ་ལ་ཞབས་བྲོ་འཁྲབ་ཡ་ཆེད་དུ་ནི་དེ་རྩ་བ་ཉིད་ནས་དགག་པ་དགག་བྱ་མ་གནང་རོགས་གྱིས། ད་གང་གཞས་རེད། ཨང་གཞས་རེད། དབུས་གཞས་རེད། ཅིག་སྟོད་གཞས་རེད་ཟེར་ན་ཁྱོན་ནས་སྤུ་གུ་ལ་དེ་ཨམ་ཅོག་ནང་མ་བླུག་རོགས་གྱིས། སྤུ་གུ་བོད་གཞས་ལ་དགའ་གི་འདུག་ན་དེ་ག་རང་ཕར་བཞག་ཞིག་དང་ཨ་ནི་ཅིག་ག་ལེ་ག་ལེ་ཨ་ནི་གཞས་ག་འདྲ་ཅིག་ན་འཁྲབ་བཞག་གི་རེད། ག་ལེ་ག་ལེ། དེ་འདྲ་སོང་སྤུ་གུ་ལ་དེ་སྤུ་གུ་དེ་ག་ལ་གཞས་འཁྲབ་ག་འགྲོ་གི་རེད་ཟེར་སྤུ་གུ་ཕ་མ་གི་རྒྱབ་སྐྱོར་མཐུན་འགྱུར་གནང་རོགས་ཞེས། དེ་དང་མཉམ་དུ་ཨ་ནི་རེས་གཟའ་ལྷག་པ་ལ་ཉི་མ་ང་ཚོ་དེ་གཞས་འཁྲབ་པར་དེ་འདྲ་སོང་ལྷག་དཀར་སྒོར་གཞས་འཁྲབ་ག་སླེབས་འོང་དུས་སྐབས་སུ་ཡིན་གཅིག་མིན་གཅིག་བོད་ཆས་གཙང་མ་ཅིག་གོན་སླེབས་ཐུབ་ན་ད་ལྟ་དཔེ་ཡག་པོ་འདུག་ད་ལྟའི་ཆ་ལ་དེ་པེ་རི་སི་འཛོམས་པ་ཡིན་པ་ལྷག་དཀར་སྒོར་གཞས་དེ་དངོས་གནས་དྲང་གནས་འདྲ་འདྲ་ནང་གི་མི་འདྲ། དངོས་གནས་དྲང་གནས་ཀྱི་ད་ས་ཕྱོགས་ག་བ་ག་ས་ལ་དངོས་གནས་དྲང་གནས་ཀྱི་ལྷག་དཀར་སྒོར་གཞས་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད། དེ་འདྲ་སོང་དེ་ནང་ལ་རྟ་རྒྱུག་ན་རྙ་རྒྱུག་དང་གུ་ཕུག་ན་ཁ་སྤྲོད་ཟེར་ན་ང་ཚོ་བོད་ཀྱི་དཔེ་ནང་ཡིན་གྱི་དངོས་གནས་དྲང་གནས་ཀྱི་དེ་འདྲ་ཞིག་ཚགས་ཚུད་ཚུད་འགྲོ་བསྡད་ཡོད། དེ་འདྲ་སོང་ཙང་སྤུ་གུ་ཚོ་ལ་ད་གཞན་དག་གོང་དུ་ཞུས་པ་ནང་བཞིན་དེ་ཕ་མ་ཚོ་གིས་གནང་རོགས་ཞེས་ཟེར་དེ་འབོད་སྐུལ་རོགས་དེ་ཡིན་ད། ལྷན་རྒྱས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ལས་རིམ་མཇུག་མའི་ནང་མཇལ་ཡོང་།